གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་དེ་རིང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་རྟེན་གཙོ་སྟོན་པ་ཐུབ་པའི་དབང་པོའི་ངོ་སྤྲོད་མདོར་བསྡུས་ཤིག་ཞུ་གི་ཡིན། འདི་སྟོན་པའི་སྐུ་བརྙན་འདི་གི་ངོ་སྤྲོད་སྐོར་ང་ལ་སྐད་ཆ་དྲི་མཁན་ཡང་ཁ་ཤས་ཡོང་གི་འདུག་ཨ་ནི་ང་རང་ཡང་སྟོན་པའི་སྣང་བརྙན་རྩ་ཆེན་འདི་གི་ལོ་རྒྱུས་ཤེས་འདོད་ཀྱི་འདོད་པ་ཡོད། དེ་འདྲ་ཡིན་ཙང་ངས་ཏོག་ཙམ་དོ་སྣང་རབ་ཅིག་བྱས་པ་ཡིན། དོ་སྣང་བྱས་ནས་ད་ཅིག་ཁུངས་ཐུབ་ཀྱི་ཡིག་ཆ་དང་། ཨ་ནི་འབྲེལ་ཡོད་ཀྱི་མི་སྣ་ལ་བཅར་འདྲི་ཞུས་པ་དང་། ཞུས་པ་དེ་གྱིས་དེ་ལ་གཞི་བཞག་ནས་ཨ་ནི་ངས་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་རྟེན་གཙོ་ཐུབ་པའི་དབང་པོ། ང་རང་ཚོ་རང་གཞན་སུ་ཡིན་ན་ཡང་མཇལ་བ་ཙམ་གྱིས་ཅིག་གི་དད་པའི་ཡིད་འཕྲོག་དགོས་ཐུབ་ཡས་ཀྱི་སྐུ་བརྙན་འདི་གི་ངོ་སྤྲོད་མདོར་བསྡུས་ཤིག་ཞུ་གི་ཡིན། ད་སྐུ་བརྙན་འདི་གི་ངོ་སྤྲོད་དང་འབྲེལ་བའི་སྐད་ཆ་ག་རེ་དང་གང་དང་གང་ངོ་སྤྲོད་ཞུ་གི་ཡིན་ཟེར་ལབ་ན། ད་འདི་ནང་ལ་དང་པོ་འདི་ལ་ང་ཚོ་རྒྱ་གར་ལ་ནང་པའི་བསྟན་པ་དར་རྒུད་ཀྱི་ལོ་རྒྱུས་བྱུང་རབས་དེ་གི་ནང་ལ། སྤྱི་ལོ་1200་གང་ལྟར་དུས་རབས་13པའི་མཇུག་ནས། མཇུག་དེ་བ་གཅིག་ནས་ཨ་ནི་རྒྱ་གར་ལ་ནང་པའི་བསྟན་པ་ཉམས་རྒུད་ལ་ཕྱིན་པ་དེ་རེད། ཉམས་རྒུད་ལ་ཕྱིན་པ་དེ་ནས་བྱས་ནས་འདས་པའི་ལོ་ཕལ་ཆེར་700་800་ཅིག་གི་རིང་ལ་རྒྱ་གར་ལ་བསྟན་པའི་སངས་རྒྱས་ཀྱི་བསྟན་པའི་ད་ཅིག་གི་འཆད་ཉན་དང་ཉམས་ལེན་གྱི་ཆ་ནས་ཡིན་ན་ཡང་ཨ་ནི་ཤུལ་ཙམ་ཡང་ཡོད་མ་རེད། འཆད་ཉན་ཉམས་ལེན་མེད་པའི་སྒང་ལ་ནང་པའི་གནས་གཞི་ཁག་དེ་གྱད་དེ་ཨ་ནི་བདག་མེད། ཨ་ནི་ཞིག་རལ་ལ་ཕྱིན་བསྡད་པའི་གནས་སྐབས་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཅིག་ཡིན་ད་དུས་རབས་13པ་ནས་རྒྱ་གར་ལ་ནང་པའི་བསྟན་པ་ཉམས་པ་དེ་གི་རྐྱེན་བྱས་ནས་ཨ་ནི་1590ཐམ་པ་ནས་ཨ་ནི་1811གི་བར་གྱི་གནས་སྟངས་དེ་ལ་མོ་ང་ཚོ་ཏོག་ཙམ་མཁྱེན་དགོས་ཀྱི་རེད། དུས་རབས་16པ་1590ཡས་མས་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱ་གར་ལ་ནང་པའི་བསྟན་པའི་ཤུལ་ཙམ་ཡང་མེད་པ་བྱས། ནང་པའི་གནས་གཞི་ཁག་དེ་གྱད་བདག་མེད། ཨ་ནི་དེ་གྱད་དེ་ལ་བདག་གཅེས་དང་ཕྱག་ཏུ་མཆོད་འབུལ་བྱེད་མཁན་གྱི་ནང་པ་ཅི་ཡང་ཡོད་མ་རེད། མེད་པ་ཡིན་ཙང་གནས་གཞི་དེ་གྱད་ཚང་མ་བདག་མེད་ཞིག་རལ་ལ་ཕྱིན་བསྡད་པའི་གནས་སྟངས་དེ་འདྲའི་ཅིག་གི་འོག་ལ། ཨ་ནི་1590ཐམ་པའི་ལོ་ལ། རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་མཆོད་རྟེན་ཡོད་སའི་ས་ཆ་དེའི་སྒང་ལ། ཨ་ནི་ཧིན་དུ་གི་ཆོས་ལུགས་པ་གོ་སན་གི་རི་ཟེར་མཁན་གྱི་ཁོ་རང་ཆོས་ལུགས་ཀྱི་ད་ཧིན་དུ་ག་སོགས་རེད། དྲང་སྲོང་ཅིག་སླེབས་པ་རེད། དྲང་སྲོང་དེ་སླེབས་ནས་ཨ་ནི་དེའི་སྐབས་ལ་རྡོ་རྗེ་གདན་གྱི་ནང་པའི་གནས་གཞི་དེ་གྱད་དེ་བདག་མེད་ཞིག་རལ་ལ་ཕྱིན་པ་བྱས། ཨ་ནི་དེར་བདག་གཅེས་བྱེད་མཁན་གྱི་ནང་པ་ཅི་ཡང་མེད་པ་བྱས། དེ་འདྲའི་གི་གནས་སྟངས་ཅིག་ཡིན་པ་ཡིན་ཙང་ཨ་ནི་ཁོ་རང་ས་ཆ་དེ་གྱད་ས་ཆ་རྡོ་རྗེ་གདན་གྱི་ས་ཆ་གནས་དེ་ཡོད་ས་དེ་ལ་ཁོ་རང་གི་གནས་གཞི་བཙུགས་ནས། ཨ་ནི་རྡོ་རྗེ་གདན་གྱི་གནས་དང་མཆོད་རྟེན་གཙོ་བོ་བྱས་པའི་གནས་དེ་གྱད་དེ་ཁོས་ཀྱི་བདག་བཟུང་བྱས་ནས་བསྡད་བསྡད་ཡོད་པ་ཡིན་ཙང་། བདག་བཟུང་བྱས་ནས་ཨ་ནི་ཁོས་ཀྱི་བདག་དབང་གི་འོག་ལ་གང་ལྟར་རྡོ་རྗེ་གདན་གྱི་མཆོད་རྟེན་དང་། དེའི་གཡས་ངོས་ནང་པའི་གནས་དང་དེ་གྱད་དེ་གི་བདག་དབང་ཆ་ཚང་དེ་རིམ་པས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 ་ཨ་ནི་ཁོའི་ལག་པ་ལ་ཤོར་བསྡད་ཡོད་རེད། ཤོར་བསྡད་ཡོད་པ་ཡིན་དེ་ཤོར་ནས་ཡོད་པའི་དེ་གི་འདྲའི་གི་གནས་སྟངས་ཀྱི་འོག་ལ་1811གི་ལོ་ལ་ཨ་ནི་རྡོ་རྗེ་གདན་གྱི་གནས་སྟངས་དེ་གནས་དང་དེ་གི་གནས་སྟངས་དེ་ག་འདྲས་ཅིག་ཡོད་མེད་དེ་འགྲེལ་བརྗོད་དེ་ཅིག་ཤེས་དགོས་ཀྱི་རེད། དེ་ལ་ཨ་ནི་11གི་ལོ་ལ་དབྱིན་ཇི་གི་མི་གཅིག་ཕེབས་པ་རེད། གནས་སྟངས་དེ་གཅིག་ཤེས་དགོས་ཀྱི་རེད། ཨ་ནི་དུས་ཡུན་དེ་གི་རིང་ལ་ད་ལྟ་གོང་དུ་བཤད་པ་ནང་བཞིན། རྡོ་རྗེ་གདན་གྱི་གནས་འདི་ཨ་ནི་ཞིག་རལ་བདག་མེད་ལ་ཕྱིན་བསྡད་ཡོད་པ་དེ་ཧིན་དུ་གི་གོ་སན་གི་རི་གིས་ཁོ་རང་གི་བདག་བཟུང་བྱས་ནས་ཨ་ནི་ཁོ་རང་རྗེས་འབྲང་དུ་བྱས་པའི་བདག་པོ་བྱས་ནས་ཡོད་བསྡད་པ་དེ་གི་སྐབས་ལ་1874ནས་1878ཀྱི་བར་དེ་ལ་ འབར་མའི་སྐབས་དེའི་གི་རྒྱལ་པོ་དེ་ཨ་ནི་ཁོ་རང་སྤྱིར་བཏང་ནས་འབར་མ་ནང་པ་རེད། དེའི་ནང་ནས་འབར་མའི་རྒྱལ་པོ་དེ་ཞེ་དྲག་གི་ཆོས་དད་ཆེན་པོ་ཡོད་པ་ཡིན་ཡོད་མཁན་ཅིག་རེད་བསྡད་ཡོད་རེད། ཨ་ནི་ཁོ་རང་གིས་དང་པོ་དེ་ལ་བྱང་ཆུབ་ཆེན་པོའི་མཆོད་རྟེན་དེ་ལ་ཨ་ནི་མཆོད་པ་མཆོད་འབུལ་བྱེད་ཡག་གི་མཆོད་འབུལ་བྱེད་ཡག་གི་རྒྱ་གར་གཞུང་ལ་ཞུས། ཆོག་མཆན་ཞུས། ཨ་ནི་རྒྱ་གར་གཞུང་གིས་ཡང་རྒྱ་གར་གཞུང་ཟེར་དུས་ད་དབྱིན་ཇི་རྒྱ་གར་གཞུང་ལ་རེད། དེ་ལ་ཡང་ཞུས། ཨ་ནི་དབྱིན་ཇི་གཞུང་གིས་ས་གནས་ས་ཐོག་ལ་ས་ཆ་དེའི་སྒང་ལ་བདག་དབང་དེ་ཧིན་དུ་གི་གོ་སན་གྷི་རི་གི་རྒྱུན་འཛིན་པ་དེའི་ལག་པར་ཡོད་པ་ཡིན་ཙང་ཨ་ནི་ཁོང་ཚོ་ལ་ཡང་རྒྱ་གར་གཞུང་གིས་ཁོང་ཚོ་ལ་ཆོག་མཆན་ཞུས་པ་ནང་བཞིན་གྱི་ཁོང་ཚོས་ཀྱི་བཀའ་འཁྲོལ་ཐོབ་པའི་ཐོག་ནས་ཨ་ནི་ཐོག་ག་རེ་ཟེར་འབར་མའི་རྒྱལ་པོའི་གི་བྱང་ཆུབ་ཀྱི་ལྗོན་ཤིང་ལ་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་བྱས་ཤག་མཆོད་འབུལ་རྒྱ་ཆེན་པོ་བྱས་པ་རེད། མཆོད་འབུལ་རྒྱ་ཆེན་པོ་བྱས། ཨ་ནི་མཆོད་འབུལ་ཆེན་པོ་བྱས་པ་རེད་དེ། མཆོད་འབུལ་བྱས་པའི་སྐབས་ལ་རྡོ་རྗེ་གདན་གྱི་གནས་ཀྱི་བྱང་ཆུབ་ཀྱི་མཆོད་རྟེན་གྱི་ཁོ་རང་དང་ཨ་ནི་དེ་གི་གཡས་གཡོན་ཚང་མ་དེ་ཧ་ལས་པའི་ཨ་ནི་ཉམས་ཆག་ཆེན་པོ་དང་ཞིག་རལ་ལ་ཕྱིན་བསྡད་པའི་གནས་སྟངས་སྐྱོ་པོ་དེ་ཁོ་རང་གིས་གཟིགས་པ་ཡིན་ཙང་ཨ་ནི་རྒྱལ་པོས་བྱང་ཆུབ་ཆེན་པོའི་མཆོད་རྟེན་གཙོ་བོ་བྱས་པའི་ནང་པའི་གནས་རྡོ་རྗེ་གདན་གྱི་གནས་དེ་ཞིག་གསོ་བྱེད་ཡས་ཀྱི་ལས་གཞི་ཅིག་འགོ་བཙུགས་པ་རེད། དེ་འབར་མའི་རྒྱལ་པོ་གིས། དེ་འབར་མའི་རྒྱལ་པོ་གིས་ཞིག་གསོ་འགོ་བཙུགས་ཡས་དེ་གཙོ་བོ་1874ནས་78ཀྱི་བར་དེ་ལ་ཞིག་གསོ་འགོ་བཙུགས་ནས་ཨ་ནི་ཁོང་ཚོས་བྱང་ཆུབ་ཆེན་པོའི་མཆོད་རྟེན་དང་དེ་གི་གཡས་གཡོན་གྱི་མཆོད་རྟེན་ཁག་དང་དེ་གྱད་དེ་མང་པོ་ཅིག་མར་ས་འོག་ལ་ཐིམ་བསྡད་ཡོད་པ་དེ་གྱད་དེ་ཡར་ས་ཆ་སྔོག་ས་སྔོག་ཨ་ནི་ཞིག་གསོ་བྱེད་ཡག་གི་ཁོང་ཚོའི་ལས་གཞི་རབ་ཅིག་འགོ་བཙུགས་པ་རེད། ཡིན་ན་ཡང་ཁོ་རང་ཚོ་གཅིག་ནས་ག་རེ་ཟེར་དགོས་རེད། གཅིག་སྔ་མོའི་ཤུལ་ས་འོག་ལ་ཡོད་པ་དེ་གྱད་སྔོག་འདོན་བྱེད་ཡག་དང་གཙང་མ་བཟོ་ཡག་དང་དེ་འདྲའི་གི་ལག་ཤེས་སྒྱུ་རྩལ་ཡང་ཨ་ནི་ཞན་པོ་བྱས། ཨ་ནི་གཅིག་ནས་ཕྱོགས་གཞན་གཅིག་ནས་ཨ་ནི་ལས་ཀ་ཚང་མ་ཧིན་དུ་གི་བླ་མ་ཁོང་ཚོའི་བདག་དབང་གི་འོག་ལ་ཡོད་པ་ཡིན་ཙང་དེ་གྱད་དེ་ལ་གཞན་དབང་སྟབས་བསྟུན་བྱེད་དགོས་ཡག་གི་གནས་སྟངས་ཀྱི་ཐོག་ནས་ཁོང་ཚོས་གཡས་གཡོན་གྱི་དེ་གྱད་དེ་ཞིག་གསོ་བྱེད་ཞིག་གསོ་གི་ལས་ཀ་དེ་ཆ་ཚང་བ་ར་བ་ཅིག་དང་ཁུངས་འཁྱོལ་བ་ཅིག་རྩ་ནས་གྲུབ་མ་ཐུབ་པ་རེད། གྲུབ་མ་ཐུབ་པའི་གནས་སྟངས་དེ་ཡིས་ཨ་ནི་དབྱིན་ཇི་གཞུང་གིས་ཧ་གོ་བ་ཡིན་ཙང་འབར་མའི་ཞིག་གསོ་བྱས་པའི་ལས་ཀ་དེ་ཞིག་གསོ་བྱེད་ཀྱི་ཡོད་པ་དང་ཞིག་གསོ་བྱས་པ་དེ་ཨ་ནི་ཡག་པོ་ཅིག་ཡོང་གི་མེད་པ་དེ་དབྱིན་ཇིས་ཤེས་པ་ཡིན་ཙང་ཨ་ནི་དབྱིན་ཇི་གཞུང་གིས་ཡང་ད་བྱང་ཆུབ་ཆེན་པོའི་མཆོད་རྟེན་དེ་ཨ་ནི་རྒྱ་གར་གྱི་ནང་ལ་ཕེབས་སྔ་མོའི་རིག་གཞུང་གི་ཤུལ་ལྷག་པར་དུ་ནང་པའི་ཨ་ནི་རིག་གཞུང་གི་རྩ་ཆེན་གནས་རྩ་ཆེན་ཅིག་ཡིན་པ་དེ་ཁོང་ཚོས་ཤེས་ནས་ཨ་ནི་དབྱིན་ཇིས་གི་དེ་ཞིག་གསོ་བྱེད་ཡག་གི་ལས་གཞི་དེ་འབར་མས་བྱེད་མ་ཐུབ་པའི་ཞིག་གསོ་བྱེད་མ་ཐུབ་པའི་ལས་གཞི་དེ་དབྱིན་ཇིས་རྒྱུན་སྐྱོང་བྱེད་ཡག་གི་ལས་གཞི་དེ་འགོ་ཚུགས་པ་རེད། ད་ལས་གཞི་དེ་འགོ་ཚུགས་པ་རེད། ད་ད་ནི་ངས་གཏམ་བཤད་འདི་གི་ནང་ལ་བྱང་ཆུབ་ཆེན་པོའི་ཨ་ནི་མཆོད་རྟེན་གྱི་རྟེན་གཙོ་འདི་དང་འབྲེལ་བའི་སྐད་ཆ་ག་རེ་ངོ་སྤྲོད་ཞུ་གི་ཡིན་ཟེར་ན། དེ་རྗེས་དུ་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ལ་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་ནང་ལོགས་ཀྱི་རྟེན་གཙོ་ཐུབ་པའི་དབང་པོ་འདི་དུས་རབས་ག་དུས་བཞེངས་པ། བཞེངས་པའི་དུས་དེ་བྱས། གཉིས་པ་དེ་དེ་བཞེངས་མཁན་གྱི་སྦྱིན་བདག་དེ་སུ་ཡིན་པ། དེ་གཅིག་བྱས། དེ་ནས་གསུམ་པ་དེ་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་འདིའི་སྐུ་རྒྱུ་ག་རེ་ཡིན་པ། འདི་རྡོ་སྐུ་རེད། རྡོ་ལས་བཟོས་པའི་རྡོ་སྐུ་རེད་བསྡད་ཡོད་རེད། ཟངས་ལས་བཟོས་པའི་གསེར་ཟངས་ཀྱི་སྐུ་རེད་བསྡད་ཡོད་རེད། བྱས་ཙང་རྒྱུ་ག་རེ་ཡིན་པ་སྐུ་རྒྱུ་ག་རེ་ཡིན་པ་དེ་ངོ་སྤྲོད་གཅིག་བྱས། དེ་ནས་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་ནང་ལ་ཡོད་པའི་ད་ལྟའི་ང་ཚོ་ལ་མཇལ་རྒྱུ་ཡོད་པའི་རྟེན་གཙོ་འདི། བྱང་ཆུབ་ཆེན་པོའི་མཆོད་རྟེན་འདི་གི་ནང་ལོགས་ལ་རྟེན་གཙོ་ལ་ག་དུས་ནས་བཞུགས་སུ་གསོལ་བསྡད་ཡོད་རེད། དེ་རེད་པ། ག་དུས་ནས་ཨ་ནི་རྟེན་གཙོ་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་ནང་ལོགས་ལ་རྟེན་གཙོ་ལ་བཞུགས་སུ་གསོལ་བ་རེད། བཞུགས་སུ་གསོལ་མཁན་སུས་གསོལ་བ་རེད། ཨ་ནི་འོ་དེ་ངོ་སྤྲོད་ཅིག་ཡིན། དེ་བྱས་རེད་པ། དེ་ནས་སྐུ་བརྙན་འདི་ལ་བྱང་ཆུབ་ཆེན་པོའི་སྐུ་བརྙན་འདི་ལ་ཨ་ནི་བཙོ་སྦྱང་གསེར་ཞུན་གྱི་རྩི་སུས་གསོལ་བ་རེད། ད་གོ་བདེ་པོར་བྱས་ན་འདི་སྐུ་བརྙན་འདི་ལ་སྐུ་བརྙན་འདི་ཨ་ནི་སྐུ་གཟུགས་ཆ་ཚང་ལ་གསེར་ ད་ལྟ་གསེར་རྩི་ཕུལ་བསྡད་འདུག་བ། བྱས་ཙང་གསེར་རྩི་དེ་དང་ཐོག་སུས་ཕུལ་བསྡད་ཡོད་རེད། ཨ་ནི་གསེར་རྩི་མ་ཕུལ་བའི་སྔོན་གྱི་སྐུ་དེ་གི་སྐུ་རྒྱུ་ག་འདྲས་ཅིག་རེད་བསྡད་ཡོད་རེད། དེ་ངོ་སྤྲོད་ཅིག་ཞུས་བྱས། དེ་ནས་ད་ལྟ་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་ད་ལྟ་ང་རང་ཚོ་མཇལ་རྒྱུ་ཡོད་པ་འདི་གི་དབུ་སྒང་ལ་གསེར་ཏོག་འདུག་བ། གསེར་གྱི་ཏོག་ཅིག་འདུག་བ། ཏོག་འདི་ཨ་ནི་ག་དུས་སུས་ཕུལ་བ་རེད། དེ་ནས་སྟོན་པ་ཐུབ་པའི་དབང་པོའི་ཕྱག་ལ་ལྷུང་བཟེད་ཅིག་ཡོད་རེད། ལྷུང་བཟེད་འདི་གསེར་གྱི་ལྷུང་བཟེད་ཅིག་ཡོད་རེད། ད་གསེར་གྱི་ལྷུང་བཟེད་འདི་རྒྱུན་ལྡན་རང་བཞུགས་ཀྱི་ཡོད་མ་རེད། ནམ་རྒྱུན་དུས་ཆེན་ཆེ་ཁག་ཆེ་ཁག་ལ་ཨ་ནི་གསེར་གྱི་ལྷུང་བཟེད་འདི་ཕུལ་གྱི་འདུག་བ། བྱས་ཙང་གསེར་གྱི་ལྷུང་བཟེད་འདི་སུས་ཕུལ་བ་རེད། ག་དུས་ཕུལ་བ་རེད། འོ་འདི་གྱད་འདི་ད་རེས་ངོ་སྤྲོད་ཞུ་ཡག་གི་ངས་གཙོ་བོ་ཞུ་གི་ཡིན། ད་དང་པོ་དེ་ལ་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པ་འདི་ཧ་ལས་པའི་གཟི་བརྗིད་ཆེན་པོ། དངོས་གནས་དྲང་གནས་མཆོད་རྟེན་ཁོ་རང་ཡང་མཇལ་བ་ཙམ་གྱིས་ཅིག་ཡིད་འཕྲོག་དགོས་ཡག་གི་མཆོད་རྟེན་འདི་ད་རང་གོང་དུ་ཞུས་པ་ནང་བཞིན་1811་གི་སྐབས་ལ་ཨ་ནི་གནས་སྟངས་ག་འདྲས་ཅིག་ཡོད་རེད། ཨ་ནི་དེ་གི་11་གི་ལོ་ལ་གནས་སྟངས་ག་འདྲས་ཅིག་ཡོད་པ་དེ་སུས་མཐོང་ནས་ཨ་ནི་འགྲེལ་བཤད་ག་འདྲས་ཤིག་བརྒྱབ་ཡོད་རེད། དེ་མར་ཅིག་ཞུ་གི་ཡིན་རེད་པ། དེ་དང་དེ་1911་གི་ལོ་ལ་དབྱིན་ཇི་གི་མི་ཧེ་མིལ་ཊོན་བུ་ཆན་ཟེར་མཁན་འདི་རྡོ་རྗེ་གདན་ལ་ཕེབས་པ་རེད། དབྱིན་ཇི་གི་མི་སྣ་རྡོ་རྗེ་གདན་ལ་ཕེབས་ནས་ནང་པའི་གནས་སྤྱི་དང་བྱེ་བྲག་ཏུ་རྡོ་རྗེ་གདན་གྱི་གནས་དེ་གྱད་དེ་ལ་ཨ་ནི་ཅིག་ཐུགས་སྣང་གནང་མཁན། དོ་སྣང་གནང་མཁན། ཨ་ནི་ཁོ་རང་ཚོ་གི་གང་གཟིགས་པ་དེ་གྱད་དེ་ཡིག་ཐོག་ལ་མར་བཀོད་ནས་ཅིག་བཞག་མཁན་གྱི་མི་སྣའི་ནང་ནས་སྔ་ཤོས་དེ་ཧེ་མིལ་ཊོན་བུ་ཆན་ཞུ་མཁན་ཁོ་རང་རེད། ཁོ་རང་རྡོ་རྗེ་གདན་ལ་1811་གི་ལོ་ལ་ཕེབས་པའི་སྐབས་ཀྱི་རྡོ་རྗེ་གདན་གྱི་གནས་སྟངས་དེ་ག་འདྲས་ཅིག་ཡོད་རེད་ཟེར་ན། དེ་རེད། ཁོ་རང་ག་རེ་གསུངས་པ་རེད་ཟེར་དུས་རྡོ་རྗེ་གདན་དེ་གནས་དང་བྱང་ཆུབ་ཀྱི་མཆོད་རྟེན་ཚང་མ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཧིན་དུའི་བདག་དབང་ལ་ཡོད་རེད་པ། ཡོད་པ་ཡིན་ཙང་ཨ་ནི་བྱང་ཆུབ་ཆེན་པོའི་བྱང་ཆུབ་ཀྱི་ལྗོན་ཤིང་དེ་ལ་ཧིན་དུ་ཚོས་ཀྱི་མཆོད་པ་བྱེད་ཀྱི་འདུག་བྱས་རེད། དེ་ཧིན་དུ་ཚོ་གི་བྱང་ཆུབ་ལྗོན་ཤིང་ལ་མཆོད་པ་བྱས་ཏེ་སྤྱིར་བཏང་རེད། བྱང་ཆུབ་ལྗོན་ཤིང་ཚང་མ་ལ་ཧིན་དུས་མཆོད་པ་བྱེད་ཀྱི་ཡོད་རེད་པ། ནམ་རྒྱུན་ཧིན་དུའི་ཆོས་ལུགས་ཀྱི་ཡིད་ཆེས་བྱེད་ཡ་ལ་བྱང་ཆུབ་ལྗོན་ཤིང་ཤིང་དེ་གི་ལོ་མ་གཅིག་གི་སྒང་ལ་ཨ་ནི་ཧིན་དུའི་གི་ལྷ་གཙོ་བོ་ཨ་ནི་ཚངས་པ་ཁྱབ་འཇུག་དབང་ཕྱུག་ལྷ་གསུམ་དེ་ལོ་མའི་སྒང་ལ་གནས་ཀྱི་ཡོད་རེད་ཟེར་ནས་དེ་ཟེར་ནས་ཨ་ནི་མཆོད་པ་བྱེད་ཀྱི་ཡོད་རེད་པ། དེ་རེད། ཨ་ནི་ཁོ་རང་གི་དེ་རེད་བྱས་རེད། ད་དེ་ནས་ཁོས་གཉིས་པ་འགྲེལ་བརྗོད་ག་རེ་བྱེད་ཀྱི་འདུག་ཟེར་ན་འདི་རེད། མཆོད་རྟེན་གྱི་མདུན་གྱི་གཡབ་ཁ། གཡབ་ཁ་ཟེར་ཡ་དེ་དབྱིན་ཇི་སྐད་ལ་པོ་ཆི་ཟེར་ཡ་དེ་རེད། ད་ལྟ་མདུན་ནས་ཅིག་གཡབ་པ་ཞིག་དེ། དེ་གི་འོག་ནས་གཡབ་ཁའི་འོག་ནས་འཛུལ་ཞུགས་ཀྱིས་སྟོན་པའི་སྐུ་བརྙན་མཐོང་མ་འདོད་ནས། ད་ལྟ་ང་ཚོ་མཆོད་རྟེན་གྱི་ཡར་ནང་ལོགས་ལ་སྐུ་མཇལ་ཁ་འགྲོ་དུས་ཙང་ནས་མདུན་གྱི་གཡབ་དེ་ནས་ཡར་དེའི་འོག་ནས་བྱས་ན་ཨ་ནི་ཁོ་ལ་ཡར་འཛུལ་ནས་ཨ་ནི་ཡར་སྟོན་པའི་སྐུ་བརྙན་མཇལ་གྱི་ཡོད་རེད་པ། བྱས་ཙང་ཧིན་དུ་བ་ཚོ་གིས་སྟོན་པའི་སྐུ་བརྙན་དེའི་འོག་ལ་དེ་མཇལ་དུ་མ་འདོད་ནས་སྐུ་དེ་རྦད་དེ་མཐོང་ཡས་ཀྱི་འདོད་པ་མེད་ནས་ཨ་ནི་ཐོག་རྩ་གཉིས་པ་ལ་མདུན་གྱི་ཁྱམས་ར་དེ་ནས་རེད་པ། ཁྱམས་སྟེང་དེ་ནས་ཊེ་རེ་སི་དེ་ནས་སྐས་འཛེག་བཙུགས་ནས་ཨ་ནི་ཐོག་རྩ་གཉིས་པ་ལ་ཡར་འགྲོ་གི་འདུག་ཟེར་ནས་དེ་ལབ་པ་རེད། བྱས་ཙང་ད་འདི་ད་ལྟ་ཅིའི་ཆེད་ལ་811་གི་སྐབས་ཀྱི་བྱང་ཆུབ་མཆོད་རྟེན་གྱི་བྱང་ཆུབ་མཆོད་རྟེན་གྱི་པར་དེ་གཟིགས་ན་ཨ་ནི་དེ་གསལ་པོ་ཆགས་ཀྱི་རེད། ད་འདི་ལ་དེ་གསལ་བཤད་ཞུ་གི་ཡིན། དེ་རེད། ད་ད་ལྟ་གོང་དུ་ཁོས་ཀྱི་811་གི་ལོ་ལ་ཕེབས་མཁན་གྱི་ཧེ་མིལ་ཊོན་བུ་ཆན་གྱི་ཁོས་འགྲེལ་བཤད་རྒྱག་སྟངས་དེ་ལ་གཉིས་པ་དེ་ལ་སངས་རྒྱས་ཀྱི་བྱང་ཆུབ་ཀྱི་ཆེན་པོའི་སྐུ་དེ་མཇལ་དུ་མ་འདོད་ནས་ཐོག་རྩ་གཉིས་པ་ལ་སྐས་འཛེག་བཙུགས་ནས་འགྲོ་གི་འདུག་ཟེར་ཡ་དེ་གི་ཤུགས་བསྟན་ལ་ག་རེ་གོ་གི་རེད་ཟེར་ན། བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་ནང་ལོགས་ལ་སྟོན་པའི་སྐུ་དེ་བཞུགས་བསྡད་ཡོད་པ་དེ་ཧ་གོ་ཐུབ་ཡ་ཅིག་འདུག་ག། ད་འདི་བཞུགས་བསྡད་ཡོད་མཁན་གྱི་སྟོན་པའི་སྐུ་དེ་ཨ་ནི་དྲི་བཟང་ཁང་མཆོད་རྟེན་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་ནང་ལོགས་སྐུ་ཡོད་ས་དེ། དྲི་བཟང་ཁང་ཟེར་ཡ་དེ་ང་ཚོ་སྟོན་པའི་སྐུ་བཞུགས་ས་དེ་ཟེར་གྱི་ཡོད་རེད་པ། དེ་ནས་ཨ་ནི་ཕྱི་ལོགས་ལ་ག་དུས་བཏོན་པ་རེད། ག་དུས་ཕྱི་ལོགས་བཏོན་པ་རེད། ཕྱི་ལོགས་བཏོན་ཡོད་རེད། ཡང་ན་གཏོར་བཤིག་བཏང་ནས་མེད་པ་བཟོས་ཡོད་རེད། གང་ལྟར་སྐུ་དེ་དེ་བཞུགས་ཡོད་མ་རེད་པ། མ་ཞུ་བ་དེ་ག་དུས་ནས་མེད་པ་ཆགས་པ་རེད་ཟེར་ནས་དེ་དུས་ཚོད་རེད། དེའི་སྐོར་དེ་ལ་ཐག་ཆོད་པ་ང་ཚོ་ལོ་འདི་ལ་ཨ་ནི་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་ནང་གི་རྟེན་གཙོ་སྟོན་པའི་སྐུ་དེ་ཕྱི་ལོགས་ལ་བཏོན་པ་རེད། བཏོན་པའམ་བཤིག་པ་རེད་ཟེར་ནས་ང་ཚོ་ཐག་ཆོད་པ་ཅིག་ལབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ཚོད་དཔག་བྱེད་ཐུབ་ཡ་ལ་1811་ནས་1850་ཐམ་པ་ཡས་མས་ཀྱི་དུས་ཡུན་འདི་གི་རིང་ལ་ཨ་ནི་སྐུ་དེ་ཕྱི་ལོགས་ལ་ཕུད་ཡོད་པ་དེ་གསལ་པོ་ཧ་གོ་དགོས་རེད། དེ་ག་འདྲས་ཧ་གོ་དགོས་རེད་ཟེར་ན། 1850་ཡས་མས་ལ་ཨ་ནི་ད་ལྟ་ཧིན་དུའི་ཆོས་ལུགས་ད་ལྟ་དྭགས་པོ་རྒྱ་གཉིས་དེ་གི་དེ་གའི་དེ་གི་བྱང་ཆུབ་ཆེན་པོའི་མཆོད་རྟེན་འདི་ཆ་ཚང་ཁོ་རང་ཧིན་དུའི་ཨ་ནི་གནས་གཅིག་ལ་ཧིན་དུའི་ཆོས་ལུགས་ཀྱི་གནས་གཅིག་ལ་བསྒྱུར་ཡས་ཀྱི་བསམ་བློ་བཏང་ནས། ཨ་ནི་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་སྐུ་ཡོད་ས་དེ་གི་མདུན་དེ་ལ་དབང་ཕྱུག་གི་ལིང་ག་དེ་བཙུགས་པ་རེད། དབང་ཕྱུག་གི་ལིང་ག་དེ་བཙུགས། དབང་ཕྱུག་གི་ལིང་ག་དེ་བཙུགས་པ་དང་མཉམ་དུ་ལ་ཨ་ནི་སྟོན་པའི་སྐུ་དེ་ཕྱི་ལོགས་ལ་གདན་འདྲེན་ཞུས་ཡོད་རེད། བྱས་ཙང་འདི་ཕྱི་ལོགས་ལ་གདན་འདྲེན་ཞུ་ཡ་དེ་1850་ཡས་མས་གཅིག་གི་དུས་ཡུན་དེ་ཡིན་པ་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། ད་དེ་ནས་ད་རང་གོང་དུ་ཞུས་པ་ནང་བཞིན་བྱས་ནས་རྡོ་རྗེ་གདན་གྱི་གནས་འདི་ག་རེ་ཟེར་དགོས་རེད། བར་མེད་ཀྱི་ཉམས་གསོ་བྱེད་སྟངས་དེ། ད་རང་གོང་དུ་ཞུས་པ་དེ་ནང་བཞིན་བྱས་ནས་དེ་1871་ནས་1877་གྱི་བར་གྱི་དུས་ཡུན་དེའི་རིང་ལ་བར་མ་རྒྱལ་པོའི་བྱང་ཆུབ་མཆོད་རྟེན། མཆོད་རྟེན་དང་རྡོ་རྗེ་གདན་གྱི་གནས་དང་། ཨ་ནི་མཆོད་རྟེན་དེ་གྱད་དེ་ཞིག་གསོའི་གི་ལས་གཞི་ཞིག་འགོ་བཙུགས་པ་རེད། ཡིན་ན་དེ་མཇུག་སྐྱོང་མ་བྱུང་བ་རེད། དེ་རེད། ད་འདི་གི་སྐབས་ལ་དེ་1800་ཐམ་པ་དང་1880་ཡས་མས་སྐབས་ཀྱི་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་མཆོད་རྟེན་གྱི་ཨ་ནི་གནས་སྟངས་རབ་ཏུ་ག་འདྲ་མཆོད་རྟེན་ག་འདྲ་ད་འདི་པར་འདི་པར་དེ་རེད། འདི་ཟེར་ན་ཧ་གོ་གི་རེད། འདི་ལག་པ་ག་རེ་ཟེར་དགོས་རེད། གཡས་ཕྱོགས་ལ་ཡོད་མཁན་དེ་ལ་གཟིགས་དང་། མཆོད་རྟེན་དེ་ལ་ཐོག་རྩེག་གསུམ་ཡོད་རེད། ཐོག་རྩེག་གསུམ་ཆ་གི་ཨ་ནི་མདུན་གྱི་སྒོ་ཕྱོགས་དེ་གྱད་དེ་ཕྱི་ལ་ཐོན་བསྡད་འདུག་བ། སོ་སོ་རྩིག་པ་དེ་རེད། ཨ་ནི་འདི་ཨ་ལས་ད་འདི་ད་རང་འདི་གཡོན་ངོས་ཕྱོགས་ཟེར་དགོས་ས་རེད་བ། ད་འདི་གཡས་ངོས་ཕྱོགས་འདི་གཟིགས་དང་། འདི་ལ་ཐོག་རྩེག་གསུམ་ཡོད་པའི་ནང་ནས་ཐོག་རྩེག་འོག་མ་འདི་ཐོག་རྩེག་གསུམ་པ་འདི་དང་གཉིས་པ་འདི་མ་གཏོགས་འོག་གི་ཐོག་རྩེག་འདི་ས་འོག་ལ་ཐིམ་བསྡད་པ་རེད། འདི་གཟིགས་དང་། ས་འོག་ལ་ཐིམ་གཟིགས་དང་། འདི་ཞིབ་ཚགས་པོ་གཟིགས་དང་། འདི་ལ་ཚུར་ཕྱོགས་དེ་ལ་ཐོག་རྩེག་གསུམ་ཡོད་པ་དེ་གི་བར་གྱི་ཐོག་རྩེག་དཀྱིལ་མ་དེའི་སྒང་ལ་སྒོ་སྒང་ལ་ཡ་གི་ག་རེ་ཟེར་དགོས་རེད། དེ་རུ་གཉིས་འདུག་བ། རི་མོ་ཟེར་དགོས་རེད་པས། ག་རེ་ཟེར་དགོས་རེད་ཅིག་དེའི་ཚུར་ཕྱོགས་དེ་ལ་དེ་ཏག་ཏག་འདུག་བ། བྱས་ཙང་དེ་ཐོག་རྩེག་གཉིས་པ་བར་དུ། བྱས་ཙང་1880་ཐམ་པའི་ལོ་ལ་དབྱིན་ཇི་གིས་ཞིག་གསོ་བྱས་སྐབས་དེའི་གི་སྐབས་ལ་མཆོད་རྟེན་གྱི་གནས་སྟངས་འདི་རེད། མཆོད་རྟེན་ཐོག་རྩེག་གསུམ་ཡོད་པའི་ནང་ནས་མཆོད་རྟེན་གྱི་ཐོག་རྩེག་གསུམ་གྱི་ནང་ནས་མར་འོག་ཐོག་འདི་ས་འོག་ལ་ཐིམ་བསྡད་ཡོད་རེད། ག་རེ་ཟེར་ན་བར་མས་ཞིག་གསོ་བྱས་པའི་སྐབས་ལ་གཡས་གཡོན་གྱི་ས་འདི་གྱད་བསྔོགས་པ་ཡིན་ཙང་ས་བསྔོགས་ནས་ཨ་ནི་ས་གཤོང་བྱེད་མ་ཐུབ་པ་ཡིན་ཙང་ཨ་ནི་མཆོད་རྟེན་གྱི་འོག་མ་འདི་རྦད་དེ་ས་འོག་ལ་ཐིམ་བསྡད་ཡོད་པ་ཡིན་ཙང་ཨ་ནི་ཆར་པ་བརྒྱབ་དུས་ཙང་ནས་ཆུ་འདི་གྱད་དེ་ཚང་མ་མཆོད་རྟེན་གྱི་མ་གི་ཐོག་རྩེག་གསུམ་པ་སྟོན་པའི་སྐུ་ཡོད་ས་གཙོ་བོ་འདི་ད་ལྟ་ང་ཚོ་གདན་ཁ་གཙོ་བོ་དེ་གི་ནང་ལོགས་ལ་ཨ་ནི་ཆུ་དང་འདག་པ་ཚང་མ་དེ་ནང་འཁྱིལ་བསྡད་མཁན། འོ་ད་དེ་འདྲས་ཀྱི་གནས་སྟངས་རེད། ཨ་ནི་འདི་མཆོད་རྟེན་ཁོ་རང་སྒང་ལ་ཡར་གཟིགས་དང་ཡང་ཚང་མ་ཞེ་དྲག་གི་རྦད་དེ་སྐུ་བགྲེས་པོ་ཞེ་པོ་ཅིག་འདུག་བ། འདི་80་ཐམ་པ། 1880་ཐམ་པ་ལ་དབྱིན་ཇི་གིས་བྱང་ཆུབ་ཆེན་པོའི་མཆོད་རྟེན་འདི་ཞིག་གསོ་བྱས་པའི་སྐབས་ཀྱི་མཆོད་རྟེན་གྱི་གནས་སྟངས་འདི་རེད། ད་གནས་སྟངས་འདི་འདྲས་ཅིག་ཡོད་པ་དེ་ནས་ཨ་ནི་དབྱིན་ཇི་གིས་ཞིག་གསོ་བྱས་ཏེ་འགོ་ཚུགས་པ་རེད། ཨོ་རེད། ད་འདི་པར་འདི་1880་ཐམ་པའི་པར་རང་རེད། ད་འདི་ཐོག་རྩེག་གཉིས་མ་གཏོགས་མི་འདུག་ཨ། ཐོག་རྩེག་གཉིས་མ་གཏོགས་ཡོད་མ་རེད། ཐོག་རྩེག་གསུམ་པ་དེ་རྦད་དེ་མ་གི་ས་འོག་ལ། ས་རོ་གི་འོག་ལ་མར་ཐིམ་བསྡད་ཡོད་རེད། འདི་80་ཐམ་པའི་མཆོད་རྟེན་རེད། དེ་ཕལ་ཆེར་པར་འདི་ལ་གཟིགས་ན། མཆོད་རྟེན་འདི་གི་མ་གི་ཐོག་རྩེག་གཉིས་པ་དེ་ལ་ཡང་སྐས་འཛེག་རེ་བཙུགས་བསྡད་མཁན་རེ་བྱས་འདུག་ག་ཞིབ་ཆ་རེ་གཟིགས་ཀྱི་ཡིན་ན། ད་རང་ཁོས་ཁོང་ལ་ཐོག་རྩེག་གཉིས་པ་དེ་ལ་ཡང་སྐས་འཛེག་བཙུགས་འགྲོ་གི་འདུག་ཟེར་ཡ་དེ་དེ་རེད། ཞིག་རོ་གང་ལྟར་མཆོད་རྟེན་གྱི་མདུན་གྱི་ཚང་མ་རྦད་དེ་རེད་ནས་ཞིག་རོ་འདི་འདྲ་ཞིག་གནས་སྟངས་རེད། འོ་ད་གནས་སྟངས་འདི་འདྲ་ཅིག་ཡོད་པ་འདི་ག་རེ་ཞིག་ང་ཚོ་ཤེས་དགོས་ཟེར་ན། 1880་ཐམ་པའི་ཡས་མས་བར་དུ་ བྱང་ཆུབ་ཆེན་པོ་རྡོ་རྗེ་གདན་གྱི་བྱང་ཆུབ་གནས་སྤྱི་དང་བྱེ་བྲག་ཏུ་བྱང་ཆུབ་ཆེན་པོའི་མཆོད་རྟེན་འདི་གི་གནས་སྟངས་རབ་དེ་ག་འདྲས་ཅིག་འདུག་གནས་སྟངས་འདི་འདྲས་ཅིག་ཡོད་པ་དེ་ནས་དབྱིན་ཇི་གིས་ཞིག་གསོ་བྱས་པ་རེད། བྱས་ཙང་དབྱིན་ཇིས་ཞིག་གསོ་བྱས་པ་དེ་གི་ཞིག་གསོ་བྱས་ཀྱི་འགོ་ཚུགས་ཡོང་པ་དེའི་སྐབས་ལ་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་གནས་སྟངས་དེ་ག་འདྲས་ཅིག་འདུག་དེ་པར་འདི་གྱིས་བལྟས་ན་གསལ་པོ་ཤེས་ཡ་རེད། ད་དེ་ནས་དབྱིན་ཇི་གིས་ཞིག་གསོ་བྱས་ཀྱི་ལས་ཀའི་ནང་ལ་ག་རེ་བྱས་བསྡད་ཡོད་རེད་ཟེར་དུས་ཙང་ནས། དང་པོ་དེ་ལ་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་གཡས་གཡོན་གྱི་ས། ས་དེ་གྱད་དེ་ས་གཤོང་རྒྱག་ཡ་རེད། ས་ཁུལ་དེ་གྱད་གཙང་སེལ་བྱས་ནས་ས་དེ་ཚོ་ཕར་བཤུས། ད་ལྟ་བྱང་ཆུབ་མཆོད་རྟེན་ཐོག་ཚད་གསུམ་ཡོད་པའི་ནང་ནས་ཐོག་ཚད་འོག་མ་དེ་ས་འོག་ལ་ཐིམ་བསྡད་ཡོད་པ་དེ་ཚོ་ཕར་ས་བཤུས་ནས་དེ་ས་གཤོང་བརྒྱབ་ནས་ཨ་ནི་ཡར་ས་འོག་ནས་འདོན་ཡ་དང་། ཨ་ནི་དེ་བཏོན་པ་དང་མཉམ་དུ་ལ་ཨ་ནི་མཆོད་རྟེན་ཁོ་རང་། མཆོད་རྟེན་གྱི་ཕྱི་ནང་གཉིས་ཆ་ཞིག་གསོ་བྱེད་ཡ་དང་། ཞིག་གསོ་བྱེད་ཡ་དེ་ལས་གཞི་དེ་དབྱིན་ཇི་གཞུང་གིས་1880་ཐམ་པ་ནས་འགོ་ཚུགས་པ་རེད། ད་འདི་ལས་གཞི་འགོ་ཚུགས་སྟངས་དེ་འདི་འདྲ་རེད། ད་ནི་གོང་དུ་ཞུས་པ་ནང་བཞིན་འབར་མའི་གི་ཞིག་གསོ་བྱས་པ་དེ་ཨ་ནི་ཁུངས་འཁྱོལ་བ་ཅིག་དང་ཡག་པོ་རབ་ཅིག་མ་བྱུང་བ་དེ་གི་རྐྱེན་རབ་དེ་དབྱིན་ཇི་གི་དབྱིན་ཇིའི་སྲིད་གཞུང་གིས་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་དེ་ཞིག་གསོ་བྱས་དེ་ལ་སྐུལ་མ་རབ་ཅིག་ཕལ་ཆེར་ཐེབས་ཡོད་རེད། སྐུལ་མ་རབ་ཅིག་ཐེབས་ནས་ཨ་ནི་དབྱིན་ཇི་གིས་དེ་བྱས་པ་རེད། ད་དབྱིན་ཇི་གི་དེ་འགན་ཁུར་གཙོ་བོ་བཞེས་མཁན་ཞིག་གསོ་བྱེད་མཁན་གྱི་འགན་ཁུར་དོ་དམ་པ་གཙོ་བོ་བྱེད་མཁན་དེ་དང་དེ་སུ་རེད་ཟེར་ན། ཨ་ནི་1880་ཐམ་པའི་ལོ་ལ་བེང་གལ་གྱི་གོ་ཝར་ནར་གཞོན་པ་ཨ་ནི་སར་ཨེ་ཤི་ལེ་ཨེལ་ཊོན་ཟེར་མཁན་འདི་གིས་ཨ་ནི་ཞིག་གསོ་གི་ལས་ཀ་དངོས་གཞི་བྱེད་མཁན་གྱི་དོ་དམ་པ་དེ་ཀ་ནིང་གམ་དང་ཁོ་རང་གི་ལས་རོགས་ཨ་ནི་ཇེ་ཌི་བེ་ཀ་ལར་ཟེར་མཁན་མི་འདི་གཉིས་གཉིས་དེ་བསྐོ་བཞག་བྱས་པ་རེད། དེ་གི་ནང་ནས་ཡང་དེ་ལ་གཙོ་བོ་ས་གནས་ད་ག་རང་ལ་ཐད་ནས་ཞིག་གསོ་གི་འགན་གཙོ་བོ་འདི་བྱེད་མཁན་དེ་བེ་ཀ་ལར་རེད། བེ་ཀ་ལར་རེད། མི་འདི་གཉིས་གཉིས་དེ་ང་ཚོ་རྒྱ་གར་གྱི་ནང་པའི་གནས་དེ་གྱད་དེ་ཞིག་གསོ་བྱེད་མཁན་དང་བདག་གཅེས་བྱེད་མཁན་ལ་ཧ་ལས་པའི་བྱས་རྗེས་ཆེན་པོ་དང་བཀའ་དྲིན་ཆེན་པོ་རེད། ད་ཞིག་གསོ་བྱས་ཡོང་པའི་སྐབས་ལ་བེ་ཀ་ལར་གྱི་བྱང་ཆུབ་མཆོད་རྟེན་འདི་ད་ལྟ་གོང་དུ་གཟིགས་པ་འདི་གྱད་དེ་ཟུར་ནས་གཡས་གཡོན་ཚང་མ་ནས་ཞིག་བསྡད་ཡོད་རེད། ཆག་བསྡད་ཡོད་རེད། ཆག་བསྡད་ཡོད་པ་དེ་ཨ་ནི་ཞིག་གསོ་ག་འདྲས་བྱས་པ་རེད། ཞིག་གསོ་བྱེད་ཡས་ཀྱི་མང་པོ་ཅིག་ཞིག་ནས་ཕར་དཔེ་དེ་སྒྲོམ་གཞི་ཁོ་རང་མར་ཆག་ཚར་བསྡད་ཡོད་པ་དེ་ག་འདྲས་སྔ་མོའི་སྒྲོམ་གཞི་ནང་བཞིན་ཡར་ཞིག་གསོ་ག་འདྲས་བྱེད་དགོས་རེད། དཔེ་ག་པར་བལྟ་དགོས་རེད། དཔེ་ལྟ་ས་ཅིག་ཡོད་ནས་ཨ་ནི་སྔ་མོའི་དཔེ་ཡོད་པ་དེ་ནང་བཞིན་ཞིག་གསོ་བྱས་པ་རེད། དཔེ་མེད་པ་བྱས་ན་ཁོ་རང་གིས་ཨ་ནི་ཅིག་གསར་གཏོད་རེད་ཟེར་དགོས་རེད། ད་ཁོ་རང་གིས་ཅིག་ལེགས་བཅོས་བྱས་ནས་ཡར་ཞིག་གསོ་བྱས་པ་རེད་ཟེར་ན་དཔེ་ལྟ་ས་ཡོད་རེད། ཁོ་རང་གིས་བྱང་ཆུབ་མཆོད་རྟེན་དང་དེའི་གི་གཡས་གཡོན་འདི་གི་ས་འདི་གྱད་དེ་ས་གཤོང་བརྒྱབ་ཡོང་པའི་སྐབས་ལ་ས་འོག་ནས་བྱང་ཆུབ་མཆོད་རྟེན་གྱི་ཨ་ནི་འབུར་གཟུགས་ཀྱི་འདྲ་དཔེ་ཅིག་ཨིན་ཇི་སྐད་ལ་མོ་ཌེལ་ཟེར་གི་རེད་པ། དེ་འདྲས་ཅིག་ས་འོག་ནས་རྙེད་འདུག་བ། འོ་དེ་རྙེད་པ་དེ་གཞི་ལ་བཅོལ་ནས་དེ་གི་བཟོ་ལྟ་ནང་བཞིན་བྱས་ནས་ཡར་ཞིག་གསོ་བྱས་ཡོད་རེད། ཞིག་གསོ་བྱས་པ་ཡིན་ཙང་ད་ལྟ་ང་ཚོ་བྱང་ཆུབ་མཆོད་རྟེན་མཇལ་རྒྱུ་ཡོད་པ་དེ་ཕལ་ཆེར་སྔ་མོའི་བྱང་ཆུབ་མཆོད་རྟེན་ཡོད་པ་དེ་ཕལ་ཆེར་ཇི་བཞིན་པ་འོ་དེ་ཞིག་གསོ་བྱས་ཡོད་རེད། ད་མཆོད་རྟེན་འདི་གི་མཐོ་ཚད་ཡིན་ནའི་རེད། འདི་གྱད་དེ་སྔ་མོ་གང་ཡོད་པ་དང་ད་ལྟ་གང་ཡོད་པ་དེ་གྱད་ཇི་མ་ཇི་བཞིན་ཡོད་རེད་པས། སྔ་མོའི་ཚད་ག་ཚོད་ཡོད་རེད། ད་ལྟའི་ཚད་ག་ཚོད་ཡོད་རེད་ཟེར་ན། འདི་རེད། བྱང་ཆུབ་མཆོད་རྟེན་འདི་གི་མཐོ་ཚད་ཀྱི་སྐོར་ལ་དུས་རབས་བདུན་པའི་ནང་ལ་གཅིག་སྟོང་མ་རེད། གཅིག་སྟོང་མ་རེད། 637་གྱི་ལོ་ལ་ད་ལྟ་རྒྱ་གི་བཙུན་པ་ཐང་སན་བླ་མ་ཧུན་ཚང་ཟེར་འདི་རེད་པ། ཁོ་རང་གིས་རྡོ་རྗེ་གདན་ནས་ཕེབས་པའི་ཁོ་རང་གི་གནས་བཤད་བརྒྱབ་པ་དེའི་ནང་ལ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་མཐོ་ཚད་དེ་ཕིཊ་160་ནས་170་ཙམ་འདུག་ཟེར་དེ་འགྲེལ་བཤད་བརྒྱབ་ཡོད་འདུག་བ། དེ་ནས་1861་གི་ལོ་ལ་ཀ་ནིང་གམ་དང་པོ་རྡོ་རྗེ་གདན་ལ་ཕེབས་ནས་ཨ་ནི་ཁོ་རང་གིས་དེ་དུས་ད་མཆོད་རྟེན་དེ་འདྲ་ཞིག་གསོ་བྱེད་རྒྱུ་རེད་པ། ཞིག་གསོ་མ་བྱས་ཀྱི་གོང་གི་མཆོད་རྟེན་དེ་གི་ཨ་ནི་རྒྱ་ཁྱོན་དང་མཐོ་ཚད་དེ་ཁོ་རང་གི་ཚད་གཞི་ཚད་ཅིག་བརྒྱབ་པ་དེ་ལ། 160། ཕིཊ་160་འདུག་ཟེར་ལབ་འདུག་བ། ད་དེ་ནས་བྱས་ནས་ཞིག་གསོ་བྱས་ནས་ད་ལྟ་1888། 88་མ་རེད། 80་ཐམ་པ་རེད་པ། 80་ཐམ་པའི་ལོ་ལ་ཞིག་གསོ་བྱས་པ་དེ་གི་ཨ་ནི་མཆོད་རྟེན་དེ་གི་ མཐོ་ཚད་དེ་ཡང་170་རེད། བྱས་ཙང་སྔ་མོ་ཡུན་ཚང་གི་སྐབས་ནས་ཡོད་པའི་མཆོད་རྟེན་དེ་གི་མཐོ་ཚད་ཕན་ད་ད་ལྟ་ཡང་ཇི་བཞིན་པ་རེད་མ་གཏོགས་དེ་མཐོ་རུ་ཕྱིན་ཡོད་མ་རེད། དམའ་རུ་ཕྱིན་ཡོད་མ་རེད། ཨ་ནི་མཐོ་ཚད་གཅིག་པ་ཡིན་ན་ཞེང་ཚད་ཡང་གཅིག་པ་ཡོང་གི་རེད་བ། འོ་དེ་རེད། དེ་ནས་འདི་གཅིག་གལ་ཆེན་པོ་རེད། བྱང་ཆུབ་མཆོད་རྟེན་འདི་གི་ཕྱོགས་བཞི་གི་དྲ་མིག་དབྱིན་ཇིའི་སྐབས་ལ་བྱས་ན་ནི་ཆི་ཟེར་གི་རེད། དེ་ཚོའི་རེ་རེ་ནང་ལ་སྐུ་རེ་རེ་ཡོད་རེད། དེ་ཕལ་ཆེར་ད་ལྟ་སྐུ་འདི་བྱས་ཀྱི་པར་དེ་ལ་གཟིགས་ན་ཧ་གོ་གི་རེད། དེ་བྱང་ཆུབ་མཆོད་རྟེན་འདི་རེད་བ། འདི་གི་མཆོད་རྟེན་གྱི་ཡ་གི་གཡས་དང་གཡོན་ཕྱོགས་བཞི་ཚང་མ་ལ་སྐུ་བཞག་ས་གི་སྟོང་པ་སྟོང་པ་རེ་རེ་རེད་བ། སྟོང་ཆ་རེ་རེ་རེད། དེ་ལ་དྲ་མིག་དེ་ལ་དབྱིན་ཇིའི་སྐད་ལ་ནི་ཆི་ཟེར་གི་རེད་བ། འདི་རྗེས་སུ་ཚང་མ་སྐུ་བཞག་ས་རེད་བ། དེ་མཆོད་རྟེན་གྱི་ཡ་གི་ཕྱོགས་བཞི་ཆ་ལ་དྲ་མིག་ག་ཚོད་ཡོད་པ་དེ་དྲ་མིག་རེ་རེ་ནང་ལ་སྐུ་རེ་རེ་བཞག་ས་རེད། སྔ་མོ་བཞག་བསྡད་ཡོད་རེད། བྱས་ཙང་1880་ཐམ་པ་ལ་ད་ལྟ་ཀ་ནིང་གྷམ་དང་བེ་ཀ་ལར་ཁོ་རང་ཚོ་ཕེབས་ཡོང་པའི་སྐབས། ད་ལྟ་གོང་དུ་བྱང་ཆུབ་ཆེན་པོའི་མཆོད་རྟེན་ཞིག་ག་རེ་ཟེར་དགོས་རེད། ཞིག་པོ་པར་བསྟན་པ་དེའི་གི་ནང་ལ་ཕྱོགས་བཞི་ལ་སྟོན་པའི་སྐུ་བརྙན་བཞག་ས་གི་དྲ་མིག་མང་པོ་ད་ག་ཚོད་ཡོད་པའི་ནང་ནས་དྲ་མིག་གསུམ་གྱི་ནང་ལོགས་ལ་སྐུ་ཡོད་པའི་དྲ་མིག་གསུམ་ཙམ་མ་གཏོགས་མི་འདུག་ཟེར་འདི་གསུངས་འདུག་བ། ཟེར་དུས་ཙང་ནི་གཡས་གཡོན་གྱི་སྐུ་དེ་གི་བཞག་ས་གི་དྲ་མིག་ཚང་མ་ཆག་དྲ་མིག་ཆག་པ་ཡིན་ཙང་དེའི་ནང་ལོགས་སྐུ་ཚང་མ་མར་ལྷུང་ནས། ཨ་ནི་ཞིག་གསོ་ད་ག་ཚོད་དེ་འདྲས་ཀྱི་གནས་སྟངས་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ནས་བྱས་ནས། ད་ལྟ་བྱང་ཆུབ་ཆེན་པོའི་མཆོད་རྟེན་འདི་གི་ནང་གི་ཤར་གྱི་སྒོ་གཡབ་འདི་ད་ལྟ་ང་ཚོ་ཡར་འཛུལ་འགྲོ་ས་དེ་གི་ཕྱི་ལོགས་དེ་གི་གཡབ་ཀྱི་བཟོ་འདྲ་འདུག་བ། གྲལ་ཨིན་ཇིའི་སྐད་ལ་ཡིན་ན་པོ་ཆི་ཟེར་གི་རེད་བ། འོ་དེ་གཅིག་པོ་ཆི། ད་ད་ལྟ་ཞིག་གསོ་བྱེད་མཁན་བེ་ཆེ་ལར་ཁོ་རང་གིས་ཡར་གསར་སྣོན་རབ་གསར་བཅུག་ར་གསར་སྣོན་རབ་ཅིག་བྱས་པ་རེད་བྱས་པ་རེད། ག་རེ་ཡིན་གསར་སྣོན་བྱས་པ་ཡིན་ཙང་དེ་གི་རྒྱུ་ཆ་གསར་པ་དང་། དེ་གི་དེ་མདོག་དང་སྤུས་ཀ་ཚང་མ་མཆོད་རྟེན་གྱི་ག་རེ་ཟེར་དགོས་རེད། མཆོད་རྟེན་གྱི་སྐུ་རྒྱུ་གསར་པ་དང་གསར་པ་གཞན་དག་དེ་ཚོ་ད་ཏོག་ཙམ་འདྲ་གི་ཡོད་མ་རེད། དེ་སྐད་ཆ་རེད། ད་དེ་ནས་འདི་བར་དུ་དབྱིན་ཇི་གཞུང་གིས་1880་ཐམ་པའི་ལོ་ལ་ཞིག་གསོ་བྱེད་སྟངས་དེའི་སྐོར་དུ་ཐོ་སོ་རེད། འདི་གལ་ཆེན་པོ་ཞེ་དྲག་རེད། དབྱིན་ཇི་གིས་དེ་དུས་ཞེ་དྲག་གི་དོ་སྣང་ཆེན་པོ་བྱས་ནས། འགྲོ་སོང་ལ་ཆ་བཞག་ན་ཡང་སྐབས་དེ་དུས་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་འདི་ཞིག་གསོ་བྱེད་ཡ་ལ་དབྱིན་ཇི་གིས་སྒོར་མོ་འབུམ་གཅིག་ལྷག་གི་འགྲོ་སོང་བཏང་ཡོད་རེད། བྱས་ཙང་སྐབས་དེ་དུས་འགྲོ་སོང་འབུམ་གཅིག་ཟེར་དུས་ཆེན་པོ་རེད། དངུལ་གྱི་ཆ་ནས་ད་ག་ཚོད་བཏང་ཡོད་རེད། ཨ་ནི་བཏང་མཁན་གྱི་ད་ལྟ་ལས་ཀ་བྱེད་མཁན་གྱི་མི་འདི་ཚོ་ཡང་ཨིན་ཇི་ནི་ཡར་རེད། རྩ་བའི་ཨིན་ཇི་ནི་ཡར་ཁོ་རང་དེ་འདྲས་ཀྱི་ཨ་ནི་ཞིག་གསོ་བྱས་པ་རེད། ད་མཆོད་རྟེན་འདི་80་ཐམ་པ་ལ་ཞིག་གསོ་བྱས་ཚར་བ་དེ་གི་རྗེས་ལ་ཡང་ཨ་ནི་མཆོད་རྟེན་འདི་གི་རྩ་བའི་མཆོད་རྟེན་དང་མཆོད་རྟེན་གྱི་ས་ཆ་དེ་གི་བདག་དབང་འདི་ད་ལྟ་ཧིན་དུ་ཚོའི་ལག་པ་ལ་ཡོད་རེད། ཡིན་ན་ཡང་མཆོད་རྟེན་འདི་གྱད་དེ་ཅིག་མ་ཉམས་པ་ཅིག་ཞིག་གསོ་མ་ཉམས་པ་དེ་གྱད་དེ་ལ་ལྟ་རྟོག་བྱེད་མཁན་དང་། ལྷག་པར་དུ་ཨ་ནི་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་གཡས་གཡོན་ལ་ཡོད་པའི་ཨ་ནི་སྐུ་བརྙན། སྐུ་མང་པོ་ཞེ་པོ་ཅིག་དེ་བ་ཡོད་རེད། སྐུ་དང་ཨ་ནི་ཅིག་སྔ་མོའི་གནའ་རྫས་ཀྱི་ཤུལ་མང་པོ་ཅིག་ཡོད་པ་དེ་གྱད་དེ་ཅིག་གི་འཁྱེར་མ་འགྲོ་ཡ་དང་འཐོར་མ་འགྲོ་ཡ་གི་ལྟ་སྐྱོང་བྱེད་མཁན་ལ་དབྱིན་ཇི་གཞུང་གིས་ཨ་ནི་བྱང་ཆུབ་ཆེན་པོའི་མཆོད་རྟེན་གཙོ་བོ་བྱས་པའི་རྡོ་རྗེ་གདན་འདི་དབྱིན་ཇི་གཞུང་གི་དཔོན་རིགས་ག་ཡ་ཚོང་དཔོན་གྱི་གཟིགས་སྐྱོང་འོག་ལ་བཞག་པ་རེད། བྱས་ཙང་འདི་གྱད་དེ་ལ་ལྟ་རྟོག་རབ་བྱེད་མཁན། ལྟ་རྟོག་རབ་བྱེད་མཁན་དེ་རེད། རྩ་བའི་བདག་དབང་འདི་ཧིན་དུ་ལག་པ་ལ་ཡོད་རེད། ཡིན་ནའང་འདི་གྱད་དེ་ཅིག་སྐུ་དང་དེ་གྱད་དེ་ཉམས་གསོ་བྱས། ཨ་ནི་ཅིག་ཞིག་འགྲོ་གི་འདུག་མི་འདུག་ཨ་ནི་ཆུ་དང་ཅིག་ཆར་པ་དང་དེ་འདྲའི་ཞིག་སྐྱོན་འགྲོ་གི་ཡོད་ན་ལྟ་སྐྱོང་བྱས། དེ་གྱད་དེ་དབྱིན་ཇི་གི་ཚོང་དཔོན་འོག་ལ་བཞག་པ་རེད། དེ་རེད། ད་འདི་བྱེད་དུས་ཙང་འདི་བར་དུ་དབྱིན་ཇི་གཞུང་གིས་བྱང་ཆུབ་ཆེན་པོའི་མཆོད་རྟེན་འདི་ད་རང་གོང་དུ་བསྟན་པའི་ཨ་ནི་ཞེ་དྲག་གི་ཞིག་རལ་ལ་ཕྱིན་དེ་ཉིད་ཀྱི་མཆོད་རྟེན་ཐོག་ཚད་གསུམ་ཡོད་པའི་ནང་ནས་ཐོག་ཚད་གཅིག་ཕལ་ཆེར་མར་ས་འོག་ལ་ཐིམ་བསྡད་ཡོད་པ་དེ་གི་གནས་སྟངས་དེ་ནས་ཞིག་གསོ་བྱས་ཚར་བའི་རྗེས་དེ་ལ། ཨ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་ད་ཕྱིའི་གི་མཆོད་རྟེན་གྱི་ཕྱི་དང་ནང་གཉིས་ཆ་དེ་ཞིག་གསོ་ལེགས་པར་བྱས་ཚར་བའི་རྗེས་ལ། ད་བྱང་ཆུབ་ཆེན་པོའི་མཆོད་རྟེན་དེ་གི་ནང་ལོགས་ལ་རྟེན་གཙོ་སྐུ་བརྙན་ཡོད་མ་རེད། རྟེན་གཙོ་སྐུ་བརྙན་ཅིག་ཆགས་དགོས་ཀྱི་ཡོད་རེད། རྟེན་གཙོ་སྐུ་བརྙན་ད་དེ་ལ་རྟེན་གཙོ་སྐུ་བརྙན་ཡོད་མ་རེད་ཟེར་ན་ས་སྟོང་སྟོང་པ་རང་ཡིན་ས་མ་རེད། རྟེན་གཙོ་སྐུ་བརྙན་དེ་ལ་སྔ་མོ་དེ་ལ་བཞུགས་བསྡད་ཡོད་པའི་རྟེན་གཙོ་དེ་ད་རུང་1811་ནས་50འི་བར་དེ་ལ་ཧིན་རྡུ་གི་ཕྱི་ལོགས་བཏོན་ཚར་བ་རེད། ཡིན་ནའི་དེའི་གི་རྗེས་ལ་འབར་མའི་བྱང་ཆུབ་ཆེན་པོའི་མཆོད་རྟེན་དང་རྡོ་རྗེ་གདན་གྱི་གནས་དེ་ཞིག་གསོ་བྱས་པའི་སྐབས་ལ་ཁོང་ཚོས་ཀྱིས་ཨ་ནི་སྟོན་པའི་སྐུ་བརྙན་བཞུགས་ས་གཙང་ཁང་དེའི་གི་ནང་ལོགས་ལ་སྟོན་པའི་སྐུ་བརྙན་ས་ཕག་དང་འདག་ཕག་གིས་བཟོས་བཞག་པའི་སྐུ་བརྙན་གཅིག་བཞུགས་སྲོལ་ཡོད་འདུག་སྐུ་བརྙན་གཅིག་བཞུགས་སྲོལ་ཡོད་འདུག་རེད་བ། ཨོ་བཞུགས་སྲོལ་ཡོད་རེད། ད་དེའི་གི་རྗེས་ནས་ད་འདི་དེའི་གི་ཚབ་ལ་ཨ་ནི་ཀ་ནིང་གམ་དང་བེ་ཀར་གཉིས་ཀྱིས་ཨ་ནི་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པའི་སྐུ་བརྙན་འདི། ད་ལྟ་སྐུ་བརྙན་ཡོད་པའི་མཐོང་དེ་ནས་སྐུ་བརྙན་གཟི་བརྗིད་ཆེན་པོ་འདི། ཨ་ནི་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་རྟེན་གཙོ་ལ་དེ་དུས་ཡར་བཞུགས་སུ་གསོལ་བ་རེད། ཁོ་གཉིས་གཉིས་ཀྱིས་ཡར་བཞུགས་སུ་གསོལ་བ་རེད། བྱས་ཙང་ད་ལྟ་ང་ཚོ་འདི་མཇལ་རྒྱུ་ཡོད་པ་འདི་དེའི་སྔོན་ལ་ཡོད་པའི་འབར་མའི་རྒྱལ་པོས་བཟོས་བཞག་པའི་སྐུ་བརྙན་ད་ལྟ་ས་ཕག་དང་རྒྱུ་ཆ་ཡིན་པའི་དེ་གི་རྒྱུ་ཆ་ལ་ཆ་བཞག་ནས་ས་ཕག་དང་འཇིམ་པ་བྱས། ཨ་ནི་ཆེ་ཆུང་གི་ཚད་གཞི་ལ་བྱས་ན་ཡང་མཐོ་ཚད་དེ་ཕིཊ་5་དང་ཕྱེད་ཀ་ཟེར་དུས་ཆེན་པོ་མ་རེད་པ། དེ་འདྲས་ཡོད་མཁན་གྱི་སྐུ་བརྙན་གཅིག་ཡོད་པ་དེའི་གི་ཚབ་ལ་ཨ་ནི་880་ཐམ་པ་ལ་ཇེ་ཀལ་དང་བེ་ཀར་གཉིས་ཀྱིས་ཨ་ནི་སྐུ་བརྙན་གཅིག་བཞག་དགོས་ཀྱི་ཡོད་རེད་པ། བཞག་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་གཉིས་ཀྱིས་དེ་དུས་བཙལ་བཞག་སྐབས་དེ་དུས་རྡོ་རྗེ་གདན་གྱི་གཡས་གཡོན་དེ་གི་ས་གནས་དེ་གི་ནང་ལ་སྟོན་པའི་སྐུ་བརྙན་དང་ནང་པའི་སྐུ་ཧ་ལས་པའི་མང་པོ་ཡོད་རེད། སྐུ་བརྙན་མང་པོ་ཡོད་པའི་ནང་ནས་ཨ་ནི་སྐུ་བརྙན་ཆེན་པོ་མང་ཆེ་བ་དེ་ཕྱོགས་གཅིག་ནས་སྐུ་བརྙན་དེ་ཅི་ཞེ་དྲག་ཆེན་པོ་ཡང་མེད་པ་བྱས། གཉིས་ནས་སྐུ་བརྙན་མང་ཆེ་བ་དེ་གཏོར་བཤིག་ལ་བཏང་ནས་གང་ལྟར་ཕྱག་ཆག་བསྡད་མཁན། ཞལ་ཆག་བསྡད་མཁན། དབུ་ཆག་བསྡད་མཁན། གང་ལྟར་ཆག་སྐྱོན་ལ་ཕྱིན་བསྡད་པ་དེ་ཧ་ཅང་མང་པོ་ཡིན་ཙང་ཨ་ནི་ཁོ་རང་གཉིས་ཀྱིས་ཞེ་དྲག་གི་ཅིག་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་ནང་ལོགས་ཀྱི་རྟེན་གཙོ་ལ་བཞག་ཡག་གི་སྐུ་རན་པ་དང་འཚམས་པ་ཆེ་ཆུང་འོས་པ་ཅིག་བཙལ་ནས་མཐའ་མ་དེ་ད་ལྟ་ཧིན་རྡུའི་གི་ལྷ་ཁང་ཁོང་ཚོའི་ལྷ་ཁང་ཡོད་ས་དེའི་གི་ནང་གི་ཁང་པ་གཅིག་གི་ནང་ལོགས་ནས་ཁང་པ་གཅིག་གི་ནང་ལོགས་ནས་ཨ་ནི་ད་ལྟ་ང་རང་ཚོ་མཇལ་རྒྱུ་ཡོད་པའི་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་རྟེན་གཙོ་སྐུ་བརྙན་ཆེན་པོ་འདི་ཨ་ནི་ཁོ་གཉིས་ལ་གཞི་ནས་རྙེད་ཤག་རྙེད་བསྡད་ཡོད་པ་རེད། རྙེད་པ་དེ་རྙེད་ཡོང་པའི་སྐབས་ལ་དེ་ཁང་པ་དེ་ཕ་གི་ཁང་པ་གཅིག་གི་ནང་ལ་ཡར་བཅུག་ནས་སྦས་པའི་བཟོ་འདྲ་བྱས་ནས་བཞག་བསྡད་ཡོད་པ་དང་། ཨ་ནི་སྐུ་དེ་ལ་ཞལ་ལ་ས་དཀར་གྱི་བྱུག་པ་བྱུགས་ནས་ས་དཀར་བྱུགས་ནས་ས་དཀར་པོ་དེ་ཟེར་གྱི་རེད་པ། ལའིམ་པ་ལ་སི་ཊར། ས་དཀར་པོ་ལའིམ་ཟེར་ས་དཀར་པོ་དེ་གི་པ་ལ་སི་ཊར་བྱུག་པ་བྱུགས་ནས་ཨ་ནི་བོད་དེ་ཞལ་རས་དེ་ཚོ་ཡང་ཅིག་ཕལ་ཆེར་ག་རེ་ཟེར་ད་དཀར་པོ་བྱུགས། ཞལ་རས་དང་སྐུ་བརྙན་དེ་ཚོ་ལ་ག་ལ་གང་འཚམ་ཅིག་ས་སྙེད་བྱུགས་བསྡད་ཡོད་པ་དེ་ཚོ་ཕར་ཕྱིས་གཙང་མ་བཟོས། གཙང་མ་བཟོས་ནས་ཨ་ནི་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པའི་སྐུ་བརྙན་འདི། 1880་ཐམ་པའི་ལོ་ལ་ད་ལྟ་བྱང་ཆུབ་ཆེན་པོའི་མཆོད་རྟེན་འདི་གི་རྟེན་གཙོ་ད་ལྟ་བཞུགས་ས་དེ་ལ་ཡར་བཞུགས་སུ་གསོལ་མཁན་དེ་ཁོ་གཉིས་རེད། བཞུགས་སུ་གསོལ་མཁན་དེ་དེ་རེད། ད་འདི་རྟེན་གཙོ་འདི་སྐུ་བརྙན་འདི་880་ཐམ་པ་ལ་བྱང་ཆུབ་ཆེན་པོའི་མཆོད་རྟེན་འདི་གི་བཞུགས་སུ་མ་གསོལ་བའི་སྔོན་གྱི་གནས་སྟངས་འདི་ད་ལྟ་ཕྱི་ལ་ཐོན་གྱི་རེད། འདི་ད་ལྟ་ང་ཚོས་འདི་ཡ་ག་དུས་སུས་དེ་ལ་རྟེན་གཙོ་ལ་བཞུགས་སུ་གསོལ་བ་རེད་ཟེར་འདི་ས་རང་གོང་དུ་བཤད་འདི་880་ཐམ་པ་ལ་བྱས། ཨོ་ད་འདི་སྐུ་དེ་རྒྱལ་དེ་གི་ཚད་གཞི་ཆེ་ཆུང་གི་ཚད་རེད། དེ་ད་རང་གོང་དུ་ཞུས་པ་དག་ལ་འགྲེལ་བྱས། ད་དེ་ནས་80་ཐམ་པ་ལ་བཤད་པའི་སྐུ་འདི་ད་ལྟ་ང་རང་ཚོ་མཇལ་རྒྱུ་ཡོད་པའི་སྐུ་བརྙན་སྟོན་པའི་སྐུ་བརྙན་འདི། འདི་གི་ད་དེ་བ་སྐུ་འདི་རེད། འདི་རེད་པ། ད་ལྟ་ང་རང་ཚོ་མཇལ་རྒྱུ་ཡོད་པའི་སྐུ་བརྙན་འདི་གི། འདི་གི་སྐུ་རྒྱུ་ག་རེ་རེད། ད་ད་རང་གོང་དུ་དེ་ཡིན་པ་རྒྱུ་ག་རེ་རེད། འདི་རྡོ་ནས་བཟོས་བཞག་པའི་རྡོ་སྐུ་རེད་འདི་ཡོད་རེད། ཟངས་ཀྱིས་བཟོས་བཞག་པའི་གསེར་ཟངས་ཀྱི་སྐུ་རེད་འདི་ཡོད་རེད། ད་ལྟ་ང་ཚོས་འདུག་སེ་ཕར་མཇལ་ཡོང་ན་ཧོབ་ཏེ་གང་བལྟས་ན་ཕལ་ཆེར་གསེར་ཟངས་ཀྱི་སྐུ་ཡིན་པའི་སྣང་བ་རེ་ཤར་གྱི་རེད་བསམ་འདུག་སུ་ཡིན་ན། དེ་བྱས་སྐུ་རྒྱུ་གང་ཡིན་པ་དེ་གཅིག་བྱས། དེ་ནས་གཉིས་པ་དེ་བཞེངས་མཁན་གྱི་སྦྱིན་བདག་སུ་ཡིན་པ་དེ་བྱས། ཨ་ནི་བཞེངས་པའི་དེ་དུས་ཚོད་ག་དུས་བཞེངས་པའི་དུས་རབས་དེ་བྱས། དེ་གསུམ་པོ་དེ་ངོ་སྤྲོད་ཞུ་ཡ་ཡིན། ད་དང་པོ་དེ། ད་ལྟ་ང་ཚོ་མཇལ་དུ་ཡོད་པའི་ཁོང་གི་སྐུ་དེ་གི་ 80ཐམ་པའི་ལོ་ལ་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་རྟེན་གཙོ་དེ་ལ་བཞུགས་ཡོང་བཞུགས་སུ་གསོལ་བ་དེ་གི་དང་པོའི་སྐུ་དེ་གི་སྐུ་རྒྱུ་འདི་རེད། སྐུ་རྒྱུ་རྡོ་རེད་དེ་བ་རེད་དེ། སྐུ་རྒྱུ་རྡོ་རེད། རྡོ་རེད། རྡོ་ནང་ནས་རྡོ་ནག་པོ་རེད། རྡོ་ནག་པོ་རེད། སྐུ་འདི་རང་རེད་འདི། ད་འདི་བཞེངས་མཁན་འདི་སྦྱིན་བདག་སུ་རེད་ཟེར་ན། བཞེངས་མཁན་འདི་གི་མཚན་ལ་གང་བ་བཟང་པོ་ཟེར་ནས། ལེགས་སྦྱར་གྱི་མཚན་ལ་པུརྣ་བྷ་དྲ་ཟེར་བྲིས་འདུག་བ། ད་འདི་སྐུ་འདི་བཞེངས་མཁན་གྱི་སྦྱིན་བདག་དེ་གི་མཚན་ལ་གང་བ་བཟང་པོའམ་པུརྣ་བྷ་དྲ་ཟེར་གྱི་ཡོད་པ་དེ་ག་ནས་ཧ་གོ་གི་ཡོད་རེད་ཟེར་ན། འདི་གི་སྐུ་འདི་གི་མ་གི་བཞུགས་ཁྲི་གི་འོག་ལ་རི་མོ་ལྔ་འདུག་ག། རི་མོ་ལྔ་པོ་འདི་གི་ནང་ནས་དཀྱིལ་དེ་ལ་ས་ཡི་ལྷ་མོ་བྱས། ཨ་ནི་མཐའ་གཉིས་དེ་ལ་སེང་གེ་གཉིས་བྱས། དེ་བྱས་ནས་གླང་ཆེན་གཉིས་ཡོད་རེད། དེའི་གི་འོག་དེ་ལ་ད་ད་ལྟ་མཇལ་གྱི་ཡོད་མ་རེད། གསེར་བྱུགས་ཚར་བ་ཡིན་ཙང་། སྔ་མོ་འདིའི་གི་འོག་ལ་ཡི་གེ་ཡོད་རེད། ཡི་གེ་དེའི་གི་འོག་ལ་ཡི་གེ་ལ་ཨ་ནི་བཞེངས་མཁན་གྱི་སྦྱིན་བདག་གི་མིང་ལ་པུརྣ་བྷ་དྲ་ཟེར་གྱི་ཡོད་པ་དེ་མ་གི་འོག་ལ་སྐུ་ཁོ་རང་གི་སྒང་ལ་ཡི་གེ་ཡོད་རེད། དེ་ཡོད་པ་ནང་བཞིན་བྱས་ནས་དུས་རབས་10པའི་ནང་ལོགས་ལ་བཞེངས་པའི་དུས་རབས་འདི་དུས་རབས་10པ་རེད། དུས་རབས་10པ་བྱས། ཨ་ནི་འདི་རྒྱ་གར་ལ། རྒྱ་གར་གྱི་ལོ་རྒྱུས་ཀྱི་ནང་ལོགས་དང་ལྷག་པར་དུ་རྒྱ་གར་ལ་ནང་པའི་བསྟན་པ་སྐྱོང་བསྟན་པ་ལ་སྦྱིན་བདག་བྱེད་མཁན་གྱི་རྒྱལ་རབས་ཀྱི་ཆ་བཞག་ན་འདི་པཱ་ལ་རྒྱལ་རྒྱུད་ཟེར་ཡ་དེ་གི་རྒྱལ་པོའི་སྐབས་རེད། པཱ་ལ་རྒྱལ་རྒྱུད་ཟེར་ཡ་འདི་དུས་རབས་སྤྱི་ལོ་བརྒྱ་ཕྲག་8པ་ནས་11གི་མཇུག་ཏུ་བར་དུ། ཨ་ནི་རྒྱ་གར་གྱི་ས་ཆ་ད་ལྟ་བྱས་ན་བང་གལ་བྱས། ཨ་ནི་ཡུ་པི་བི་ཧར་དེ་དཀྱིལ་དུ་གཙོ་བོ་བྱས་པའི་ས་ཁུལ་དེ་དཀྱིལ་དེ་ལ་དབང་བསྒྱུར་བྱེད་མཁན་གྱི་རྒྱལ་པོ་པཱ་ལ་རྒྱལ་རྒྱུད་ཀྱིས་བཞེངས་བཞག་པའི་སྐུ་རེད། ཁྱད་ཆོས་དེ་དེ་རེད། བྱས་ཙང་འོག་ལ་ཡི་གེ་འདི་བཞེངས་པའི་སྐུ་ཁོ་རང་བཞེངས་མཁན་གྱི་སྦྱིན་བདག་དེ་ཟེར་གྱི་ཡོད་རེད། ད་དེ་ནས་འདིའི་སྐུ་འདི་གཉིས་ལ་ཅིག་གཟིགས་རོགས་གནང་། སྐུ་འདི་གཉིས་ཆ་ད་ལྟ་གོང་དུ་བཤད་པ་ནང་བཞིན་པཱ་ལ་རྒྱལ་རྒྱུད་ཀྱི་དུས་རབས་10པའི་ནང་གི་སྐུ་རེད། སྐུ་བརྙན་རེད། ཨ་ནི་འདི་གཉིས་ཆ་སྐུ་རྒྱུ་ལ་ཆ་བཞག་ན་རྡོ་རེད་འདུག་བ། རྡོ་ནག་པོ་རེད་བསྡད་འདུག་བ། ཨ་ནི་རི་མོ་ལ་ཆ་བཞག་ན་ཡང་འདི་གི་སྐུ་གཡོན་ངོས་ཕྱོགས་དེ་ལ་ཅིག་གཟིགས་གནང་དང་། དེ་ལ་འོག་ལ་ཁྲི་གི་འོག་ལ་དེ་དྲ་མིག་ལྔ་བྱས། དྲ་མིག་ལྔ་པོ་དེ་གི་ནང་གི་ཨ་ནི་གཡས་ངོས་ཕྱོགས་དེ་ལ་དྲ་མིག་གཉིས་ཀྱི་ནང་དེ་ལ་དེ་འདུག་བ། ས་ཡི་ལྷ་མོ་དེ། ས་ཡི་ལྷ་མོ་དེ་བུམ་པ་ཡ། ཕྱག་གཡས་པའི་ཕྱག་གཡོན་པའི་བུམ་པ་བསྐྱེད་ནས་བུམ་པ་བཏེགས་ནས་སངས་རྒྱས་ལ་ཕུལ་ཡ་འདི། ད་རང་གོང་གི་ང་ཚོ་སྟོན་པའི་སྐུ་བརྙན་ད་ག་འོག་གི་གཅིག་པ་རང་རེད། འདི་ཕལ་ཆེར་བཞེངས་མཁན་བཟོ་པ་གཅིག་མེད་འགྲོ་བསམ་གྱི་འདུག་ད་འདི་གི་ནང་ད་རེས་ངས་སྐུ་འདི་བསྟན་དགོས་ཡ་གི་རྒྱུ་མཚན་གཞན་དག་དེ་ག་རེ་ཡིན་ཟེར་ན། སྐུ་འདི་གཉིས་གཉིས་ཆ་དུས་རབས་10པའི་སྐབས་ཀྱི་ཨ་ནི་པཱ་ལ་རྒྱལ་ཐོག་གི་སྐབས་ཀྱི་རྡོ་རྗེ་གདན་སྐུ་རེད། སྐུ་འདི་གཉིས་གཉིས་ཀྱི་ཆ་བྱད་ལ་བལྟས་ན། དང་པོ་འདི་སྤྲུལ་སྐུའི་ཆ་བྱད་རེད་འདུག་བ་དེ། སྤྲུལ་སྐུའི་ཆ་བྱད་རེད། སྤྲུལ་སྐུའི་ཆ་བྱད་འདི་ཁོའི་རྡོ་རྗེ་གདན་ལ་ད་ག་རེད། གཡོན་ངོས་ཕྱོགས་འདི་དབུ་ལ། ཨ་ནི་དབུ་རྒྱན་དང་མགུལ་ལ་མགུལ་རྒྱན་དང་ལོངས་སྐུའི་ཆ་བྱད་བྱས་ནས་ཡོད་རེད་དེ། ལོངས་སྐུའི་གི་ང་ཚོ་ཨ་ནི་རྒྱན་བཅུ། དེ་རྗེས་ཕལ་ཆེར་ཆ་ཚང་རུ་ཚང་དེ་ཉེར་འདུག་དེ། ལོངས་སྐུའི་ཆ་བྱད། བྱས་ཙང་འདི་ང་ཚོ་དཔེར་ན་བོད་ལ་ཡིན་ན། རྗེ་རིན་པོ་ཆེ་གི་ཨ་ནི་ཇོ་བོ་ལ། ལྷ་སའི་ཇོ་བོ་ལ་དབུ་རྒྱན་ཕུལ་ནས་ཨ་ནི་ལོངས་སྐུའི་ཆ་བྱད་གསོལ་བ། དེ་ཡང་མིའི་ཁུངས་མེད་ལུང་མེད་ག་བ་ནས་ཡིན། རྒྱ་གར་ནས་སྔ་མོ་ནས་དུས་རབས་10པའི་ནང་ལོགས་ནས་པའི་སྟོན་པའི་སྐུ་འདི་སྤྲུལ་སྐུའི་ཆ་བྱད་དང་ལོངས་སྐུའི་ཆ་བྱད་ཡོད་པའི་གི་སྐུ་བརྙན་གཉིས་ཡོད་པ་འདི་དེ་གསལ་པོ་བྱས་ནས་འདུག་བ། དེ་རེད། ད་དེ་ནས་འདི་ཡང་དུས་རབས་10པའི་ནང་གི་པཱ་ལ་རྒྱལ་རྒྱུད་ཀྱི་སྐུ་བརྙན་རེད། འདི་ཡང་ཨ་ནི་ལོངས་སྐུའི་ཆ་བྱད་དབུ་ལ་དབུ་རྒྱན་དང་མགུལ་ལ་མགུལ་རྒྱན་དང་ཚང་མ་ཚུད་འདུག་བ། དེ་ཨ་ནི་གཡས་གཡོན་གྱི་རི་མོ་འདི། གཡས་གཡོན་གྱི་རི་མོ་འདི་མཛད་ཆེན་བཞི་གི་རི་མོ་རེད་དེ་འདུག་བ། དེ་མཛད་ཆེན་བཞི། སྐུ་འཁྲུངས་པ། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ། ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ། ཨ་ནི་ཡ་གི་ཐ་མ་རྩེ་དེ་ལ་སངས་རྒྱས་མྱ་ངན་ལས་འདས་པ། ཟེར་ནས་མཛད་ཆེན་བཞི་བྱས། ཨ་ནི་དཀྱིལ་དེ་ལ་ལོངས་སྐུའི་ཆ་བྱད་ཀྱི་སྟོན་པའི་སྐུ་བརྙན་ཅིག་འདུག་བ། ད་འདི་རེད། འདི་ནས་མར་དུས་རབས་10པའི་ནང་ལ་ཨ་ནི་གང་བ་བཟང་པོས་བཞེངས་པའི་སྟོན་པའི་སྐུ་བརྙན་རྡོ་སྐུ་དེ། རྡོ་སྐུ་དེ་1880ཐམ་པའི་ལོ་ལ་ཨ་ནི་བེ་ཀ་ལར་དང་ཀ་ནིང་གམ་གྱིས་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོ་དེ་ཞིག་གསོས་བྱས་ནས། ཨ་ནི་ཞིག་གསོས་བྱས་ཚར་བའི་རྗེས་ལ་ཨ་ནི་བྱང་ཆུབ་ཆེན་པོའི་རྟེན་གྱི་གཙོ་བོ་ལ་སྐུ་འདི་བཞུགས་སུ་གསོལ་བ་རེད་པ། བཞུགས་སུ་གསོལ་བའི་སྐུ་བརྙན་འདི་དང་སྐུ་བརྙན་གྱི་རྡོ་སྐུ་དེ་དེང་སང་ང་ཚོས་མཇལ་རྒྱུ་ཡོད་པའི་སྐུ་བརྙན་ད་ག་རང་ཡིན་པ་དེ་ག་འདྲས་ཧ་གོ་གི་རེད་ཟེར་ན། དེ་ལ་ཕྱེ་མ་གསེར་ཕུལ་བ་རེད། ད་དེ་གསེར་ཕུལ་ནས་སྐུ་མདོག་ཆ་ཚང་ལ་ཡ་གསེར་ཕུལ་ཡོང་དུས་ཙང་ནས་ཨ་ནི་རྡོ་སྐུ་མཇལ་བ་མཇལ་དུས་ཙང་ནས་རྡོ་སྐུ་ཡིན་པ་དེ་ལས་སླ་པོ་ཅིག་ཧ་མ་གོ་བ་དེ་ཆགས་འདུག་བ། ད་འདི་གཡོན་ཕྱོགས་ལ་ཡོད་པའི་རྡོ་སྐུ་1880ཐམ་པའི་ལོ་ལ་བེ་ཀ་ལར་དང་ཀ་ནིང་གམ་གྱིས་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་རྟེན་གཙོ་ལ་བཞུགས་སུ་གསོལ་བའི་རྡོ་སྐུ་ནག་པོ་དེ་དང་། གཡས་ཕྱོགས་ལ་ཡོད་པའི་ཨ་ནི་གསེར་རྩི་ཕུལ་བཞག་པའི་སྟོན་པའི་སྐུ་བརྙན་འདི་གཉིས་གཉིས་དེ་སྐུ་གཅིག་གསེར་རྩི་ཕུལ་མ་ཕུལ་བའི་ཁྱད་པར་མ་གཏོགས་རྩ་བའི་རྡོ་སྐུ་དང་རྡོ་སྐུ་གཅིག་གི་རྡོ་སྐུ་དེ་ག་རང་ཡིན་པ་དེ་ག་འདྲས་ཧ་གོ་གི་རེད་ཟེར་ན། དེའི་བཞུགས་ཁྲི་གི་འོག་ལ་ཡོད་པའི་དྲ་མིག་ལྔ་གི་གཟུགས་བརྙན་དེ་གྱད་ལ་གཟིགས་ན་དེ་ནས་གསལ་པོ་ཅན་མཁྱེན་རེད། དེ་ལ་དཔེར་ན་དྲ་མིག་ལྔ་གི་ནང་གི་དཀྱིལ་མ་དེ་ལ་ཨ་ནི་ས་ཡི་ལྷ་མོ་གི་ཕྱག་གཡོན་པས་བུམ་པ་གཅིག་བཏེགས་ནས་ཡར་སངས་རྒྱས་ལ་བུམ་པ་ཕུལ་གྱི་ཡོད་པའི་སྐུ་བརྙན་གཟུགས་བརྙན་གཅིག་དེ་གཉིས་ཆ་ལ་འདུག་ག་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། དེ་གི་ཟུར་གཉིས་ཀྱི་མཐའ་གཉིས་ཀྱི་རི་མོ་དེ་གྱད་ལ་གཟིགས་ན་གླང་པོ་ཆེ་གཉིས་མ་སེང་གེ་གཉིས། སེང་གེའི་གཟུགས་བརྙན་རེད། གཅིག་པ་གཅིག་རྐྱང་། གཟིགས་གནང་ན་གཅིག་པ་གཅིག་རྐྱང་ཡིན་པ་ཧ་གོ་ཡ་རེད། རྡོ་སྐུ་དེ་གི་མདུན་ལ་ད་ལྟ་དེ་གཅིག་གི་ག་རེ་ཟེར་དགོས་རེད། མཆོད་མེ་ཕུལ་ཡ་གི་གཅིག་ཅ་ལག་ཅིག་བཞག་བསྡད་པ་དེ་གི་བཀག་བསྡད་འདུག་ག་རི་མོ་ཏོག་ཙམ་མ་གཏོགས་ཚུར་ཕྱོགས་དེ་གསལ་པོ་ཞིག་འདུག་ག་བྱས་ཙང་ཡིན། དེ་ནས་དེ་གི་མཐའ་གཉིས་ཀྱི་དཀྱིལ་དེ་ལ་ས་ཡི་ལྷ་མོ་གི་གཡས་གཡོན་གཉིས་དེ་ལ་གླང་ཆེན་གཉིས་ཀྱི་གཟུགས་བརྙན་ཡོད་པ་དེ་གཅིག་པ་གཅིག་རྐྱང་ཡོད་རེད། དེ་ཕར་ཞིབ་ཚགས་པོ་བྱས་ནས་གཟིགས་ན། གསེར་རྩི་ཕུལ་མ་ཕུལ་ཙམ་གྱིས་མ་གཏོགས་སྐུ་གཅིག་པ་ཡིན་པ། རྡོ་སྐུ་ད་ག་རང་ལ་གསེར་རྩི་ཕུལ་བ་གཅིག་ཡིན་པ་དེ་དེ་ནས་གསལ་པོ་བྱས་ནས་མཁྱེན་ཐུབ་ཡ་རེད། ད་དེ་ནས་དེ་ལ་ད་ལྟ་རྡོ་སྐུ་དེ་ལ་གསེར་རྩི་ཕུལ་བཞག་པའི་སྐུ་བརྙན་དེ་དང་། དེང་སང་ང་རང་ཚོ་མཇལ་དུ་ཡོད་པའི་སྐུ་བརྙན་འདི་གཉིས་གཉིས་དེ། ཁོ་གསེར་རྩི་ཕུལ་བའི་གསེར་རྩི་གི་གཟི་མདངས་དེ་རྒྱས་ལོས་གཅིག་དང་གཟི་མདངས་དེ་གཅིག་གི་གཅིག་དེ་ཞེ་དྲག་གི་གསེར་གྱི་གསེར་མདོག་ཆེ་དང་གཅིག་དེ་གཅིག་གི་རག་རྡུལ་བཟོ་བ་གང་ལྟར་དམར་ཤུར་ཤུར་རུ་ཅིག་ཡོད་པ་ཙམ་མ་གཏོགས་རྩ་བའི་སྐུ་བརྙན་དེ་གཅིག་པ་གཅིག་རྐྱང་ཡིན་པ་དེ་མ་གི་འོག་གི་རི་མོ་དག་ལ་རང་ལ་གཟིགས་ན་གསལ་པོ་རང་མཁྱེན་ཡ་རེད། ཨ་ནི་དེ་ལ་ཡང་ད་ལྟ་ང་རང་ཚོ་མཇལ་རྒྱུ་ཡོད་པའི་སྐུ་བརྙན་འདི་གི་ད་ལྟ་སྐུ་པར་འདི་གི་ནང་ལ་རི་མོ་དེ་ཞེ་དྲག་རང་གསལ་པོ་རང་ཆ་ཚང་བ་ར་ཏོག་ཙེ་ཐེབས་ཏེ་མི་འདུག་ཡིན་ན་དཀྱིལ་གྱི་ས་ཡི་ལྷ་མོ་གི་ཨ་ནི་བུམ་པ་བཏེགས་ནས་ཡར་ཕུལ་ཡ་དེ་གཅིག་པ་གཅིག་རྐྱང་གསལ་པོ་འདུག་ག་བྱས་ཙང་འདི་སྐུ་བརྙན་ཨ་ནི་ད་ག་ནང་བཞིན་གྱི་ཕྱག་གི་ག་རེ་ཟེར་དགོས་རེད། ཕྱག་གི་བཞུགས་སྟངས་རེད། ཨ་ནི་སྤྱན་རེད། ཞལ་རེད། དེ་ཅི་ཚང་མ་གཅིག་པ་གཅིག་རྐྱང་ཅིག་འདུག་ག་བྱས་ཙང་སྐུ་འདི་ད་རང་རྡོ་སྐུ་ནག་པོ་ད་ག་རང་ལ་གསེར་ཕུལ་ནས་ཨ་ནི་ད་ལྟ་ང་ཚོས་མཇལ་རྒྱུ་ཡོད་མཁན་གྱི་ཨ་ནི་གསེར་ཟངས་ཀྱི་སྐུ་ནང་བཞིན་གྱི་ཡོད་པ་འདི་རེད། སྐུ་གཅིག་པ་རེད། ད་འདི་གྱད་དེ་གསེར་རྩི་སུས་ཕུལ་བ་རེད་ཟེར་ནས། དེ་ཡི་ད་རང་དང་པོ་དེ་ལ་གསེར་འདི་སུས་ཕུལ་བ་དང་ག་དུས་ཕུལ་བ་ནམ་ཕུལ་བ་དེ་ཡི་ད་ལྟ་ལོ་རྒྱུས་ཀྱི་གསལ་ཁ་རྙེད་མ་སོང་། དེ་ནས་གཉིས་པ་དེ། དེང་སང་ང་རང་ཚོ་མཇལ་རྒྱུ་ཡོད་པའི་སྐུ་དེ་གི་ཨ་ནི་ག་རེ་ཟེར་དབུ་ལ་གསེར་ཏོག་དེ་དང་ཨ་ནི་ཕྱག་ལ་གསེར་གྱི་ལྷུང་བཟེད་དེ་གཉིས་གཉིས་དེ་སུས་ཕུལ་བ་ནམ་ཕུལ་བ་དེའི་སྐོར་དེ་གསལ་བཤད་ཞུ་གི་ཡིན། དེ་འདི་རེད། 2005གི་ལོ་ལ། ཨ་ནི་ལྔ་གི་ལོ་གི་ཨ་ནི་ཤེས་བྱའི་དུས་དེབ་ལ་གཟིགས་ན་ཨ་ནི་དེ་ནས་བྱས་ན་གསལ་པོ་ཤེས་ཡ་རེད། བྱས་ཙང་ད་འདི་ད་ ད་ལྟའི་ང་ཚོའི་སྐུ་བརྙན་འདི་ལ་དབུ་གི་གསེར་ཏོག་དེ། གསེར་གྱི་ཏོག་ཅིག་འདུག་ག་ཏོག་དེ་དང་། ཨ་ནི་ཕྱག་ལ་ལྷུང་བཟེད་ཅིག་ཡོད་རེད། ལྷུང་བཟེད་དེ་ནམ་རྒྱུན་རྒྱུན་ལྡན་ནས་ཕུལ་གྱི་ཡོད་མ་རེད། དུས་ཆེན་ཚེས་བཟང་ཚེས་བཟང་ལ་ཡར་ཕུལ་བ་མ་གཏོགས་གཞན་ནམ་རྒྱུན་ཕར་ཉར་བཞུགས་ཀྱི་ཡོད་རེད། དེ་གཉིས་གཉིས་དེ་སུས་ཕུལ་བ། དེ་མར་འགྲེལ་བཤད་རྒྱག་ཡས་ཡིན་ངས། ཡིན་ན་འདི་ངས་ཕུལ་བ་འདི་བཤད་ཡས་ཀྱི་ཁུངས་བཅོལ་ས་དང་གཞི་བཅོལ་ས་ཀྱི་ཁུངས་ལུང་དེ་གཅིག་དེ་2005གི་ཟླ་བ་2པའི་ནང་གི་ཤེས་བྱའི་དུས་དེབ་དེ་ལ། དེའི་ནང་ལ་གསལ་བའི་ཡིག་ཆ་དེ་གསལ་པོ་ཡོད་རེད། དེ་ཁུངས་གཅིག་ཡིན། གཉིས་པ་འདི་གསེར་ཏོག་འདི་གྱད་འདི་ཕུལ་བའི་སྐབས་ཀྱི་བཙན་བྱོལ་བོད་མིའི་ཆོས་རིག་བཀའ་བློན་བཀའ་ཟུར་ཐུབ་བསྟན་ལུང་རིགས་དེས་ལས་ཀ་འདི་བྱེད་མཁན་གྱི་འབྲེལ་ཡོད་ཀྱི་མི་སྣ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ལ་ག་འདྲས་ཕུལ་བ་དང་ག་དུས་ཕུལ་དགོས་ཡ་གི་ཕུལ་སྟངས་ཀྱི་བྱུང་རིམ་དེ་གྱད་ཆ་ཚང་གསལ་པོ་བྱས་ནས་གསུང་རྒྱུ་ཡོད་པ་ཡིན་ཙང་ཁོ་རང་ཉིད་བཅར་འདྲི་ཞུས་པ་དེ་གཉིས་གཉིས་དེ་གཞི་ལ་བཅོལ་ནས་དེ་གཉིས་གཉིས་ལ་ཁུངས་ལུང་བཅོལ་ནས་ཨ་ནི་གསེར་ཏོག་དེ་དང་ལྷུང་བཟེད་དེ་ག་དུས་སུས་ཕུལ་བ། ཕུལ་སྟངས་ག་འདྲ་ཡིན་པ་དེ་མར་འགྲེལ་བཤད་སྐྱོན་ཡ་ཡིན། དང་པོ་དེ། འདི་གི་སྐོར་ལ་2004གི་ཟླ་བ་4པའི་ཚེས་2གི་ཉིན་ལ་བཀའ་ཤག་གི་བཀའ་འབྲེལ་གྱི་ཨ་ནི་བོད་ཀྱི་ཆོས་བརྒྱུད་ག་སོགས་རིས་མེད་ཀྱི་བླ་ཆེན་ཁག་དང་བསྟན་སྲུང་ཁག་ལ་ཨ་ནི་བོད་བསྟན་སྲིད་དང་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་གི་ཆེད་དུ་ཨ་ནི་ཞབས་རིམ་ག་རེ་སྒྲུབ་དགོས་ཀྱི་ཡོད་མེད་ཀྱི་ཐུགས་དམ་ས་བོན་ཅིག་ཡར་ཕུལ་ཤག་ཕུལ་བ་དེ་གི་ཨ་ནི་བཀའ་ལན། བསྟན་སྲིད་ཀྱི་ཞབས་རིམ་ག་རེ་སྒྲུབ་དགོས་ཀྱི་ཡོད་མེད་དེ་མར་བཀའ་ལན་ཕེབས་པ་དེ་གི་ནང་ལ་ཞབས་རིམ་ཁག་28ཙམ་ཅིག་ཕེབས་ཡོད་ས་རེད། དེ་གི་ནང་ལ་གཅིག་དེ་གནས་ཆུང་ཆོས་རྗེ་ཆེན་པོའི་བཀའ་ལུང་གཙོ་བོ་ཕེབས་ཡས་དེ་ལ་ཨ་ནི་བྱང་ཆུབ་ཆེན་པོའི་མཆོད་རྟེན་རྟེན་གཙོ་དེ་ལ་གསེར་ཏོག་ཕུལ་རྒྱུ་དེ་ཨ་ནི་གནས་ཆུང་གི་བཀའ་ལུང་ཕེབས་པ་ཤག་གནས་ཆུང་གི་བཀའ་ལུང་ཕེབས་ཤག་ད་དེ་ནས་ཕལ་ཆེར་འདི་ལོ་འདི་སྤྲེལ་ལོ་རེད་དེ་ཡོད་རེད། སྤྲེལ་ལོ། སྤྲེལ་ལོ་རེད། ཨ་ནི་དེའི་གི་སྐབས་ལ་མཆོད་འབུལ་བྱེད་སྟངས་དང་འདི་གྱད་དེ་ཕལ་ཆེར་ཚང་མའི་ཐུགས་དྲན་པ་གསོས་ཀྱི་ཡོད་ཀྱི་རེད། དེ་དུས་བཀའ་ཤག་གིས་བཀའ་འབྲེལ་བྱས་ནས་ཨ་ནི་བོད་མི་གཅིག་གཞིས་བྱེས་གཉིས་ཆ་ནས་སོ་སོའི་གཅིག་དམ་ཚིག་གི་ཚད་བྱས་ནས་ཨ་ནི་ཡ་ཞལ་འདེབས་བསྡུ་སྟངས་དེའི་སྐོར་ལ། གངས་ལྗོངས་གཞིས་བྱེས་གཞུང་མང་ནས་མཆོད་སྤྲིན་གྱི་ཆེད་གནས་ཡུལ་ཡུལ་གྲུ་སོ་སོའི་སྒོར་མོ་རེ་རེ། དེ་རྒྱ་བལ་འབྲུག་གསུམ་ལ་སོགས་པ་ཡུལ་ལུང་ག་པར་གནས་སྡོད་བྱེད་ཀྱི་ཡོད་ན་གནས་སྡོད་བྱེད་མཁན་ཡུལ་ལུང་དག་རང་གིས་ཨ་ནི་སྒོར་མོ་25དེ་བཅད་མཚམས་བཟོ་གནང་སོང་། བཀའ་ཤག་གིས་ག་རེ་ཟེར་ན། ཁོ་ཡོད་མཁན་ཚོ་གིས་མང་ང་ཕུལ་ཡས་དང་མེད་མཁན་གྱིས་ཉུང་ང་ཕུལ་ཡས་དེ་འདྲས་མ་ཡིན་པ་འདི་ཁོ་དམ་ཚིག་གི་ཚད་ཡིན་ཙང་ཚང་མས་སྒོར་མོ་25མཚམས་བཅད་ནས་25ལས་མང་ང་ཨ་ནི་འབུལ་བཞེས་གནང་རྒྱུ་མེད་པ་བྱས་ནས་བྱས་ད་ཉུང་ང་ཕུལ་ན་ཕུལ་འགྲིག་གི་མ་རེད་གསུང་མཁན་ཡོད་མ་རེད་པ། དེ་བྱས་ནས་ཞལ་འདེབས་བསྡུ་སྟངས་སྐོར་དེ་དུས་དེ་འདྲ་བསྡུས་པ་དེ་ཕལ་ཆེར་ཐུགས་ཚང་མས་དྲན་གསོས་དགོས་ཀྱི་རེད། དེ་དྲན་གསོས་པ་དེ་ལ་ཞལ་འདེབས་བསྡུས་པ་དེ་ལ་ཕལ་ཆེར་ཞལ་འདེབས་ཁྱོན་བསྡོམས་པའི་བྱུང་དུས་འབུམ་50ཐམ་པ་བྱུང་ཡོད་ས་རེད། འོ་ད་ཞལ་འདེབས་འབུམ་50ཐམ་པ་འདི་ཕྱི་ལོ་2005གི་ལོ་ལ་བོད་བསྟན་སྲིད་དང་རྒྱལ་བ་རིན་པོ་ཆེ་ཞབས་རིམ་ཨ་ནི་ཅིག་གཞིས་བྱེས་བོད་མི་ཚང་མའི་བསོད་ནམས་ཀྱི་ཚོགས་རྫོགས་པའི་ཆེད་དུ་ཨ་ནི་ཞབས་རིམ་སྒྲུབ་ཡས་ཀྱི་ད་ག་རེ་ཟེར་དགོས་རེད། ཞལ་འདེབས་དེའི་སྐོར་དེ་རེད། ད་འདི་གི་སྐོར་ལ་བཀའ་ཤག་ནས་ད་ལྟ་ག་རེ་ཟེར་དགོས་རེད། བཀའ་ཕེབས་ནང་བཞིན་བྱས་ནས་ཨ་ནི་ཞབས་རིམ་ཡ་བླ་ཆེན་ཁག་དང་བསྟན་སྲུང་ཁག་ལ་ཨ་ནི་ཞབས་རིམ་གྱི་ས་བོན་ཕུལ་བ་ནང་བཞིན་ཚུར་ཨ་ནི་ཞབས་རིམ་ཕེབས་པ་དེ་གྱད་འདི་གྲུབ་པ་དེ་དེ་ག་རེ་ག་རེ་གྲུབ་ཡོད་མེད་དེ་གི་གྲུབ་ཐོ་ཅིག་ཆོས་དོན་ལྷན་ཁང་ནས་ཟླ་བ་2005གི་ཟླ་བ་དང་པོ་ཚེས་2ལ་གྲུབ་ཐོ་ཅིག་བཏོན་ཤག་ཞབས་རིམ་གྲུབ་པའི་གྲུབ་ཐོ་དེའི་ནང་ལ། ད་འདི་གྱད་འདི་འདི་རེད། འདི་གི་ནང་ལ་འདི་ལ་འདུག་གྲུབ་ཐོ་དེ་གི་ནང་ལ་ག་རེ་ག་རེ་ཕུལ་ཡོད་མེད་དེ་གྱད་དེ། འདི་ད་འདི་རེད། 2005གི་སྤྱི་ཟླ་དང་པོའི་ཚེས་15གི་ཉིན་གང་དེ་ལ་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཨ་ནི་བཙན་བྱོལ་བོད་མིའི་བཀའ་བློན་དང་ཨ་ནི་གཅིག་མཛད་གཙོ་རྣམ་པ་གསུམ་གྱི་ཐོག་བྱས། ཨ་ནི་ཆོས་བརྒྱུད་རིས་སུ་མེད་པའི་བླ་ཆེན་ཁག་དེ་གྱད་དེ་མ་གི་ཚང་འཛོམས་ཀྱི་ཐོག་ནས་ཨ་ནི་བཀའ་ཤག་གི་ངོས་ནས་བོད་སྤྱི་པའི་བཀའ་ཤག་གི་ངོས་ནས་ཨ་ནི་ བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་རྟེན་གཙོ་ཐུབ་པའི་དབང་པོ་དེ་ལ་ག་རེ་ག་རེ་ཕུལ་ཡོད་པ་དེ་འདིར་མར་གསུངས་ཤག་འོ་དེ་འདི་རེད། ཤེས་བྱའི་ནང་ན་གསུངས་པ་དེའི་ནང་དང་པོ་དེ་ལ་སྟོན་པའི་ཐུབ་པའི་དབང་པོ་ལ། སྐུ་བརྙན་ལ་བོད་གཞུང་བཀའ་ཤག་ནས་རིན་ཆེན་དང་པོས་གྲུབ་པའི་བདེ་གཤེགས་མཚན་བཟང་གཙུག་ཏོར། རིན་ཆེན་དང་པོ་ཟེར་དུས་གསེར་རེད་ཟེར་བ་རེད་པ། གསེར་གྱི་གསེར་ཟངས་ལས་གྲུབ་པའི་ཏོག་ཕུལ་སྟངས་སྐོར་དེ་གཅིག་གསུངས་འདུག་བ། དེ་ནས་གཉིས་པ་དེ་དེ་རེད། དེ་རྗེས་གོས་བཟང་ལས་གྲུབ་པའི་རང་ལུགས་ངུར་སྨྲིག་གི་ན་བཟའ་ཟེར་ཡ་འདི་ད་ལྟ་སྐུ་པར་ལ་གཟིགས་ན་ཧ་གོ་གི་རེད། འདི་བོད་ཀྱི་རང་ལུགས་ཀྱི་ངུར་སྨྲིག་གི་ན་བཟའ་ཟེར་ཡ་འདི་སྟོན་པ་ལ་ཨ་ནི་ང་རང་ཚོ་བོད་པའི་ག་རེ་ཟེར་དགོས་རེད། བོད་ལུགས་ཀྱི་སྐུ་ཤམ་གཅིག་ཤམ་ཐབས་གཅིག་གྱོན་ཤག་ཕུལ་བ་དེ་ལ་གསུང་དགོས་རེད། དེ་ཕུལ་བ་བྱས། དེ་ནས་ན་བཟའ་འབྲུ་སྨན་དང་འབྲས་ལྡན་རྩི་བཅུད་ཀྱིས་རབ་ཏུ་གང་བའི་རིན་ཆེན་དང་པོ་ལས་གྲུབ་པའི་ལྷུང་བཟེད། གསེར་གྱི་ལྷུང་བཟེད་ཕུལ་བ་འདི་གསུམ་འདི་ཨ་ནི་2005་གི་ལོ་ལ་ཨ་ནི་བོད་གཞུང་བཀའ་ཤག་གིས་བོད་འབངས་གཞིས་བྱེས་གཉིས་ཀྱི་མི་མང་གི་ཚབ་བྱས་ནས། ཨ་ནི་སྟོན་པའི་ཐུབ་པའི་དབང་པོ་ལ་ཕུལ་ཡ་དེ་གི་ནང་ལ་དབུ་ལ་གསེར་གྱི་ཏོག་དེ་བྱས། ཨ་ནི་དེ་ནས་སྐུ་ཤམ་ཤམ་ཐབས་དེ་བྱས། དེ་ནས་གསེར་གྱི་ལྷུང་བཟེད་དེ་དེ་རེད། ད་འདི་ལ་གསེར་གྱི་ལྷུང་བཟེད་ཕུལ་སྟངས་འདི་གི་ཕུལ་དགོས་ཡ་འདི་གི་རྒྱབ་ལྗོངས་ལ་སྐབས་དེ་གི་ཆོས་དོན་བཀའ་བློན་ལས་ཐོག་པ་བྱས། ཨ་ནི་ད་ལྟ་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་གསུང་ཡས་ལ་ག་རེ་གསུང་གི་འདུག་ཟེར་ན། གནས་ཆུང་གི་ག་རེ་ཟེར་དགོས་རེད། བཀའ་ཕེབས་ཡས་དེ་ལ་རྟེན་གཙོ་ལ་གསེར་ཏོག་ཕུལ་ཡས་དེ་བཀའ་ཕེབས་པ་རེད། རེད་དེ་ཨ་ནི་གསེར་གྱི་ཏོག་ཕུལ་ཡས་དེ། ནམ་རྒྱུན་གནས་བརྟན་སྡེ་པའི་སྟོན་པའི་སྐུ་ལ་གསེར་གྱི་ཏོག་དེ་ཡོད་མ་རེད། དབུ་ལ་གཙུག་ཏོར་ཡོད་རེད། མཚན་བཟང་32་ཀྱི་ནང་ན་གཙུག་ཏོར་ཡོད་རེད། དེ་ལ་བདེ་གཤེགས་མཚན་བཟང་གཙུག་ཏོར་ཟེར་ནས་ཤེས་བྱའི་ནང་བྲིས་འདུག་བ། གཙུག་ཏོར་དེ། གཙུག་ཏོར་ད་དང་པོའི་སྟོན་པའི་སྐུ་བརྙན་དེ་གྱད་དེ་ལ་ཁོ་རང་གཙུག་ཏོར་ཡོད་པ་རེད། དེའི་སྒང་ལ་ཏོག་གི་གསེར་གྱི་ཏོག་དེ་རེད། ཏོག་དེ་བྱས་ཙང་ཕུལ་ཡས་དེ་ལ་ཨ་ནི་སྐབས་དེ་དུས་ཀྱི་མ་ཧཱ་བོ་དྷི་གི་ཨ་ནི་དོ་དམ་པ་དགེ་སློང་ཟེར་བ་དེ་གིས་ཨ་ནི་གསེར་ཏོག་ཕུལ་ཡས་དེ་ཁོས་ཀྱི་ཁས་ལེན་ཞལ་བཞེས་གནང་གི་ཡོད་ན་མེད་ན། དེ་དེ་དུས་བཀའ་ཤག་ཁོ་རང་ཚོ་ཐུགས་དོགས་རེ་བ་བྱུང་ཡོད་ས་རེད། དེ་བྱུང་པ་ཡིན་ཙང་ཡ། སྐབས་དེའི་གི་བཀའ་བློན། ཆོས་རིག་བཀའ་བློན་ཐུབ་བསྟན་ལུང་རིགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་དགོངས་སྐོར་ཞུས་ཤག་ཨ་ནི་གནས་ཆུང་གིས་གསེར་ཏོག་ཕུལ་ཡ་བཀའ་ཕེབས་སོང་། ཡིན་ན་དགེ་སློང་སེར་པོ་ཚོ་གཙོས་ཁོ་རང་ཚོའི་ལུགས་ལ་སྤྱིར་བཏང་ཏོག་ཕུལ་གི་མེད་པ་ཡིན་ཙང་། ཨ་ནི་གསེར་ཏོག་ཕུལ་ཡ་དེ་ཁོང་ཚོས་ཞལ་བཞེས་རབ་གནང་གྲབས་ཡོད་ན་མེད་ན་ཟེར་བྱས་ནས་དེ་ཡ་དགོངས་སྐོར་ཞུས་པ་དེ་གི་དུས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གལ་སྲིད་གསེར་ཏོག་ཕུལ་རུ་བཅུག་གི་མི་འདུག་ན་དེ་གི་ཚབ་ལ་ལྷུང་བཟེད་ཅིག་ཕུལ་ན་འགྲིག་གི་རེད་ཟེར་ནས། ད་ལྷུང་བཟེད་དེ་གལ་སྲིད་གསེར་ཏོག་དེ་ཕུལ་རུ་མ་བཅུག་པའི་དབང་དུ་བཏང་ན་དེ་གི་ཨ་ནི་ཚབ་ལ་ལྷུང་བཟེད་ཕུལ་ཡ་ལ་ཨ་ནི་གསེར་གྱི་ལྷུང་བཟེད་དེ་ཡང་བཟོ་གནང་ཤག་ཨ་ནི་རྗེས་མ་གསེར་ལྷུང་བཟེད་དེ་ཕུལ་ཡ་དེ་འདུག་ཟེར་ཐུགས་ཐག་ཆོད་ཤག་དེ་ནས་སྐུ་ངོ་ཆོས་དོན་བཀའ་བློན། སྐབས་དེའི་གི་ཆོས་དོན་བཀའ་བློན་ཐུབ་བསྟན་ལུང་རིགས་ལ་ཆེད་མངགས་རྡོ་རྗེ་གདན་ལ་མར་ཕེབས་ནས་ཨ་ནི་མ་ཧཱ་བོ་དྷི་གི་དགེ་སློང་ཁོ་རང་ལ་ཡང་བཀའ་མོལ་གནང་། ཁོ་རང་ལས་ཁུངས་ལ་བཅར་ནས་ཨ་ནི་དེ་ལ་ཡང་སྟོན་པའི་སྐུ་བརྙན་དེ་ལ་གསེར་ཏོག་ཕུལ་ཡ་དེ་ཕུལ་ཆོག་ག་ཅིག་ཟེར་ནས་ཡར་ཞུས་དུས་ཙམ་ནས་ཨ་ནི་སྟབས་ལེགས་པ་ཅིག་ལ་དགེ་སློང་ཁོ་རང་གི་བཞུགས་སའི་ལས་ཁུངས་ཀྱི་རྒྱབ་ལོགས་ད་ག་རང་ལ་སྟོན་པའི་སྐུ་ད་ག་རང་ལ་སྔ་མོ་སུས་ཕུལ་བ་ཡིན་ན་གསེར་ཏོག་ཕུལ་བསྡད་པའི་གསེར་གྱི་ཏོག་ཕུལ་བའི་གསེར་ཏོག་ཡོད་མཁན་གྱི་སྐུ་པར་ཅིག་རྒྱབ་ལོགས་ལ་ཁོ་རང་འདུག་ཟེར་འདུག་ཡོད་པ་ཡིན་ཙང་ཨ་ནི་འདི་སྔོན་མ་གསེར་ཏོག་དེ་སུས་ཕུལ་བ་རེད། ག་འདྲས་ཕུལ་བ་རེད་ཟེར་དུས་དེ་དགེ་སློང་ཁོ་རང་ལ་སྔ་མོ་སུས་ཕུལ་བ་ག་འདྲས་ཕུལ་བ་དེ་བཤད་ཡ་མེད་པ་འདྲ། བཤད་ཡ་མི་འདུག་གསུང་གི་འདུག་སྐབས་དེ་གི་ཡས་མས་ལ་སྔ་མོ་ཕུལ་བའི་གསེར་ཏོག་དེ་ཡོད་མ་རེད། གསེར་ཏོག་ག་འདྲས་བརླག་པ་ཡིན་ན་ག་རེ་བྱས་པ་ཡིན་ན་གསེར་ཏོག་ཡོད་མ་རེད། ཏོག་མེད་པའི་སྒང་ལ་ཏོག་ཡོད་མི་འདུག་ཏོག་མི་འདུག་བྱས་ཙང་ཏོག་མེད་པ་ཡིན་ཙང་ཨ་ནི་ཁོས་གི་དགེ་སློང་སེར་པོས་འདི་ཡང་ཏོག་དེ་ཕུལ་ན་འགྲིག་གི་རེད་ཟེར་ནས་ཁོས་ཞལ་བཞེས་བྱུང་བ་ནང་བཞིན་བྱས་ན་ཨ་ནི་ད་འདི་གནས་ཆུང་གི་བཀའ་ལུང་ནང་བཞིན་གསེར་ཏོག་དང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གསེར་གྱི་ལྷུང་བཟེད་ཕུལ་ཡ་ཟེར་གཉིས་ཆ་ཨ་ནི་ཕུལ་ཡ་དེ་ཐུགས་ཐག་ཆོད་ནས་ཕུལ་ཡ་དེ་རེད་ཤག་ཕུལ་ཡ་དེ་འདུག་ཟེར་ནས་ཐུགས་ཐག་ཆོད་སྟངས་དེ་སྐོར་དེ་ སྐབས་དེ་གི་ཨ་ནི་ཆོས་རིག་བཀའ་བློན་ཐུབ་བསྟན་ལུང་རིགས་ལ་ཁོ་རང་འབྲེལ་ཡོད་ཀྱི་ལས་ཀྱི་འབྲེལ་ཡོད་ཀྱི་མི་སྣ་གིས་གསུངས་པ་དེ་རེད། ད་དེ་ནས་ད་ལྟ་ཤེས་བྱའི་གི་ནང་ལོགས་ལ་ད་ལྟ་འདི་གོང་དུ་བཤད་པ་འདི་གི་ནང་ལ་ཚིག་གཅིག་འདི་འདྲ་ཞིག་འདུག་རིན་ཆེན་ལས་གྲུབ་པའི་བདེ་གཤེགས་མཚན་བཟང་གཙུག་ཏོར་གྱི་སྐུ་ཚད་སོགས་མ་འགྲིག་ལྷུན་གྲུབ་བྱུང་ཟེར་ནས་ད་ལྟ་གསེར་ཏོག་ཕུལ་བ་འདི། གསེར་ཏོག་དེ་ཡ་གི་སྟོན་པའི་སྐུ་བརྙན་དེ་གི་དབུ་ལ་ཡར་ཕུལ་ཡོང་པའི་སྐབས་ལ་རྦད་དེ་ཚད་རོ་དེ་ཅི་ད་ཚད་མ་འགྲིག་ན་ཡང་ཨ་ནི་རྦད་ཏག་ཏག་ར་ཅིག་འགྲིག་འགྲོ་ཉེན་མ་འགྲིག་ལྷུན་གྲུབ་བྱུང་བ་རེད་ཟེར་བྲིས་འདུག་བ། འདི་ཤེས་བྱའི་ནང་ལ་བྲིས་ཉེན་ཁོ་རང་ཚོ་ཐུགས་ཁག་མི་འདུག་འདི། གསེར་ཏོག་དེ་མ་འགྲིག་ལྷུན་གྲུབ་བྱུང་ཡོད་དང་དེའི་སྔོན་ལ་གསེར་ཏོག་དེ་གི་ཕུལ་ས་དེ་ལ་ཚད་ག་ཚོད་ཡིན་པ་ཚད་ལེན་ཡོད་པ་དེ་ཐུགས་རྒྱུས་མེད་ཡིན་ཟེར་བ་དེའི་སྐོར་ལ་ཡང་ཨ་ནི་ཆོས་རིག་བཀའ་བློན་ཐུབ་བསྟན་ལུང་རིགས་ག་རེ་གསུང་གི་འདུག་ཟེར་ན། སྐུ་འདི་ལ་གསེར་ཏོག་ཕུལ་ཡས་དེའི་ཞལ་བཞེས་དགེ་སློང་སེར་པོ་ནས་བྱུང་བའི་རྗེས་ལ་ད་མ་གི་སྐུ་འདི་གི་དབུ་ལ་གསེར་ཏོག་ཕུལ་ས་དེ་གི་ཚད་དེ་ལེན་ག་ལ་ཆེད་མངགས་འདུག་ང་ཚོ་མ་གི་ཟུར་གསོག་གི་རྟེན་བཞེངས་བཟོ་གྲྭ་ཡང་ཟེར་གི་བ་རེད། རྟེན་བཞེངས་སློབ་གྲྭ་གི་དབུ་བླ་ཆེན་མོ་ཆེད་མངགས་མ་ཐོ་ཅན་ལ་བཏང་གནང་ནས་ཨ་ནི་མ་གི་སངས་རྒྱས་ཀྱི་སྐུ་བརྙན་དེ་གི་དབུ་གི་ཨ་ནི་དབུ་ཚད་དེ་ལེན་ག་ཕེབས་ཤག་ཕེབས་པ་རེད་གསུངས་འདུག་ཚད་ལེན་ག་ཕེབས་དུས་ཙང་ནི་མ་གི་ལ་དབུ་དེ་གི་སྐུ་བརྙན་དེ་གི་དབུ་ལ་སྔ་མོ་གསེར་ཏོག་ཕུལ་བ་དེ་གི་ཤུལ་ཁོ་རང་སྟོང་ཆ་ཁོ་རང་ལྷག་བསྡད་ཤག་ཟེར་འདུག་པས། སྟོང་པ་ཁོག་སྟོང་རབ་ཞིག་སྟོང་ཆ་ལྷག་བསྡད་ཡོད་པ་ཡིན་ཙང་དེ་གི་ཚད་དེ་ལེན་ནས་ཨ་ནི་ཚད་དེ་ལ་རན་པའི་ཏོག་ཅིག་བཟོ་གནང་པ་ཡིན་ཙང་ཨ་ནི་ཁོ་ད་ལྟ་དེ་དངོས་སུ་ཕུལ་ཡོང་པའི་སྐབས་ལ་ཡང་ཁོ་གསེར་ཏོག་དེ་ཏག་ཏག་ཁོ་རང་འགྲིག་འགྲོ་གི་རེད་པ། ཁོ་མ་འགྲིག་ལྷུན་གྲུབ་མ་རེད། འགྲིག་ནས་ལྷུན་གྲུབ་འགྲིག་ནས་ཨ་ནི་འགྲུབ་པ་རེད། འོ་འདུག་ཟེར་ནས་དེའི་གསེར་ཏོག་དེ་ཕུལ་སྟངས་དེ་གང་ལྟར་2005གི་ལོ་ལ་ལྔ་གི་ཟླ་བ་དང་པོའི་ཚེས་1གི་ཉིན་ལ་ཨ་ནི་ང་ཚོ་གཞིས་བྱེས་བོད་མི་ཡོངས་ཀྱིས་ཨ་ནི་གཅིག་གི་སོ་སོའི་བསོད་ནམས་ཀྱི་ཚོགས་བསགས་ཡག་གི་ཨ་ནི་གཅིག་གི་ཞལ་འདེབས་གཙོ་བོ་བྱས་པའི་ཐོག་ནས་ཡར་ཕུལ་བཞག་པའི་ཨ་ནི་དེ་རེད། ག་རེ་ཟེར་དགོས་རེད། ཏོག་དེ་རེད། ད་འདི་དང་མཉམ་དུ་ལ་སྐུ་འདི་གསེར་སྐུ་འདི་གཉིས་གཉིས་ད་རང་སྔོན་ལ་ཞལ་ཟས་ཕུལ་བ་དེ་དང་ད་ལྟ་ཞལ་ཟས་ཕུལ་བ་འདི་གཉིས་གཉིས་འདི་ཁྱད་པར་འདུག་བ། བྱས་ཙང་འདི་ཡང་སྐབས་དེའི་གི་ཡས་མས་ལ་ད་ལྟ་ང་ཚོ་ཞལ་ཟས་འདི་དཔེ་དེ་ཞེ་དྲག་གི་དཔེ་གསེར་ཡིན་ན་ཡང་གསེར་གྱི་མདོག་དང་ཞེ་དྲག་གི་དཔེ་དེ་ག་རེ་ཟེར་དགོས་རེད། གཙང་མ་དཔེ་དེ་ཞེ་དྲག་གི་མཇལ་སྤྲོ་པོ་ཞིག་འདུག་བ། གཅིག་དེ་སྔོན་མ་དེ་དམར་ཤུར་ཤུར་རུ་ཞིག་འདུག་བ། བྱས་ཙང་འདི་ཡང་དེ་ལ་ཞལ་ཟས་ཕུལ་མཁན་དང་གསེར་རྩི་ཕུལ་མཁན་དེ་ཆེད་དུ་མངགས་ནས་ཆོས་དོན་ལས་ཁུངས་ནས་སྐབས་དེའི་གི་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་ཀྱིས་གསུངས་ཡ་བྱས་ན་ཨ་ནི་ང་ཚོ་རྡ་རམ་ས་ལ་ལ་འབྲུག་པ་ལྷ་བྲིས་ཟེར་ནས་ནམ་གྲགས་ཡོངས་གྲགས་ལ་འབྲུག་པ་ལྷ་བྲིས་ཟེར་ལབ་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་རྩ་བའི་ལྷོ་པ་རང་རེད། ཨ་ནི་འབྲུག་པ་ལྷ་བྲིས་ཟེར་དེ་ཁོ་འབྲུག་ནས་མར་ཕེབས་པ་ཡིན་ཙང་འབྲུག་ནས་རྡ་རམ་ས་ལ་ཕེབས་ནས་ཨ་ནི་རྡ་རམ་ས་ལ་ལ་སྐུ་སྒེར་ཡིག་ཚང་གི་སྐུ་སྒེར་གྱི་ཞལ་ཐང་དང་བྱས་ནས་གང་ལྟར་སྐུ་སྒེར་གྱི་ཕྱག་ལས་རྐྱང་རྐྱང་གནང་བསྡད་མཁན་ལྷ་བྲིས་ཅིག་ཡོད་རེད། ང་ཚོ་ནམ་རྒྱུན་ཡོངས་གྲགས་ལ་འབྲུག་པ་ལྷ་བྲིས་ཟེར་ནས་ལབ་བསྡད་ཀྱི་འདུག་ཨ་ནི་ཁོ་རང་གི་མཚན་ངོ་མ་དེ་བསོད་ནམས་དབང་ཕྱུག་ཞུ་མཁན་དེ་རེད། དེའི་ཆེད་མངགས་ཨ་ནི་མ་གི་རྡོ་རྗེ་གདན་གྱི་སྐུ་བརྙན་དེ་ལ་གསེར་རྩི་ཕུལ་ག་བཏང་ཤག་ད་གསེར་རྩི་ཕུལ་ག་བཏང་པ་དང་འདི་སྐུ་དེ་ལ་གསེར་རྩི་ཆ་ཚང་ཕུལ་སྟངས་དང་དེའི་གི་སྐོར་འདི་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཞབས་རིམ་གྱི་ག་རེ་ཟེར་དགོས་རེད། སྙན་ཐོ་དེའི་གི་ནང་ལ་གསལ་གྱི་མི་འདུག་དེ་དང་དེ་སྙན་ཐོ་དེའི་གི་ནང་རྩ་བའི་ད་ལྟ་གོང་དུ་བཤད་པའི་ལྷུང་བཟེད་དང་གསེར་ཏོག་དང་ཕུལ་བ་དེ་ཚོ་ཡང་གསལ་གྱི་མི་འདུག་ཕལ་ཆེར་འདི་མ་ཕུལ་བའི་སྔོན་དེ་ལ་གི་སྙན་ཐོ་ཡིན་ས་རེད། ད་ལྟ་ཆོས་རིག་ལས་ཁུངས་ཀྱི་ཨ་ནི་ཞབས་རིམ་དོ་དམ་པའི་ཚན་པའི་འགན་འཛིན་བྱམས་པ་རྒྱ་མཚོ་ལགས་ཀྱིས་ད་ལྟ་བསྟན་སྲིད་ཞབས་རིམ་ག་རེ་གྲུབ་པ་དེ་གི་སྙན་ཐོ་དེ་གི་ནང་ལ་ཡང་ཨ་ནི་སྐུ་དེ་ལ་སྐུ་བརྙན་དེ་ལ་གསེར་ཕུལ་བ་དང་དེ་འདྲའི་གི་གསལ་གྱི་མི་འདུག་དེ་ཡིན་ན་ཁོ་འདི་གི་ནང་ལ་ཚིག་གསལ་བ་དེ་མ་ཁ་ཤས་འདི་གི་ནང་ལ་མ་ལྟ་གི་ཡིན་ན་ཕལ་ཆེར་སྐུ་བརྙན་འདི་ལ་གསེར་ཟངས་ཕུལ་ཡོད་པ་འདི་ཤུགས་ནས་ཧ་གོ་ཐུབ་ཡ་རེ་ཅིག་འདུག་རྩ་བའི་འདིའི་ནང་འདི་འདྲ་ལབ་ཅིག་དེ་ལ་རྡོ་རྗེ་གདན་དང་མཚོ་པདྨས་གཙོས་པའི་འཕགས་ཡུལ་གྱི་གནས་ཆེན་ཁག་དང་ བོད་ཡུལ་གྱི་མཆོད་རྟེན་རྣམ་གསུམ་གྱི་མདུན་དུ་མཆོད་རྟེན་འདི་བརྒྱད་ཀྱི་མདུན་དུ་མཆོད་པ་རྒྱ་ཆེན་པོ་བཤམས་པ་རེད་ཟེར་དེ་རེད། དེ་ད་འགྲིག་ཤག་དེ་ནས་གཉིས་པ་དེ་ལ་མཆོད་རྟེན་ལ་དབུ་དཀར་ཕུལ་བ་རེད་ཟེར་དེ་ད་རྡོ་རྗེ་གདན་གྱི་མཆོད་རྟེན་དང་མཚོ་པདྨ་དེ་བོད་ཡུལ་མཆོད་རྟེན་རྣམ་གསུམ་གཙོ་བོ་དེ་བརྒྱད་ལ་དབུ་དཀར་ཕུལ་བ་རེད་ཟེར་དུས་ང་ཚོ་ཞེ་ས་མ་བརྒྱབ་ན་ཕྱི་ལོགས་ལ་ཚོན་རྩི་གསར་པ་བཏང་ན་དཀར་པོ་ཚོན་རྩི་ཕུལ་བ་རེད་བྱས་རེད་པ། ད་ཕྱི་ལོགས་ལ་ཚོན་རྩི་བཏང་ཡོད་ན་ཨ་ནི་ནང་ལོགས་ཀྱི་སྐུ་དེ་ལ་ཡང་ཨ་ནི་ཞལ་ཟས་དང་གསེར་མ་ཕུལ་བ་ཕལ་ཆེར་ཡོང་གི་མ་རེད་པ། བྱས་ཙང་འདི་གཉིས་ལ་བལྟས་ན་ཡང་གསེར་ཕུལ་ཡོད་པ་ཅིག་གྲུབ་ཐུབ་ཡ་ར་ཅིག་འདུག་ག་ཡིན་ན་ཡང་ད་གལ་སྲིད་འདི་མེད་ན་ཡང་གསལ་པོ་བྱས་ནས་བཤད་ཡ་འདི་ད་ནི་གོང་དུ་ཞུས་པ་ནང་བཞིན་འབྲུག་པ་ཀླུ་སྒྲུབ། འབྲུག་པ་བླ་སྤྲུལ་བསོད་ནམས་དབང་ཕྱུག་ལ་ཆེ་མཐོང་གནང་བའི་སྐོར་དེ་ད་ལྟ་གོང་དུ་ཞུས་པ་རེད། དེ་ཆེ་མཐོང་གནང་བ་དེ་གོང་ཐུབ་བསྟན་ལུང་རིགས་ལགས་ལ་གསུང་ཡ་འདུག་ཡིན་ན་ཡང་གསེར་ཕུལ་ཡོད་མེད་དེ་གསལ་པོར་ཅིག་གསུང་ཡ་མི་འདུག་དེ་ཡིན་ཙང་ངས་ད་ལྟ་འབྲུག་པ་བླ་སྤྲུལ་བསོད་ནམས་དབང་ཕྱུག་ཁོ་རང་གི་ཚ་མོ་ཨ་ནི་བསྟན་འཛིན་བདེ་སྐྱིད་ལགས། བསྟན་འཛིན་ཚེ་སྐྱིད་ཟེར་ང་ཚོ་དེ་ད་རུང་ར་ཏྲ་བུ་མོ་ཅིག་ཡོད་རེད། མོ་རང་བརྒྱུད་ནས་ཨ་ནི་ཁོ་རང་ཚོ་ནང་མི་ལ་དྲིས་པ་ཡིན། དྲིས་དུས་ཙང་ནས་ཨ་ནི་ཁོ་རང་ཚོ་ནང་མི་དེ་དུས་ནང་མི་དེ་འདྲའི་ཁ་ཤས་ཨ་ནི་ག་རེ་ཟེར་དགོས་རེད། བླ་སྤྲུལ་བསོད་ནམས་དབང་ཕྱུག་ལགས་རྡོ་རྗེ་གདན་ལ་ཨ་ནི་སྟོན་པའི་སྐུ་བརྙན་དེ་ལ་གསེར་སྲང་གསེར་རྩི་ཕུལ་ག་ཕེབས་པའི་སྐབས་ལ་ཡང་མཉམ་དུ་ལ་ཡོད་མཁན་དེ་ཚོས་གསུང་ཡས་ལ་ཨ་ནི་ཞལ་གསེར་སྤྱན་ཆས་ཙམ་མ་ཞེས་པ། ཞལ་གསེར་ཟེར་དུས་ཞལ་གཅིག་པོར་ཟེར་བ་རེད་པ། ཞལ་ཙམ་མ་ཡིན་པ་སྐུ་གཟུགས་ཡོངས་རྫོགས་ལ་གསེར་ཕུལ་ཡོད་པ་དེ་གསལ་པོ་གསུང་གི་འདུག་གསུང་ཡ་འདུག་བྱས་ཙང་ད་རང་སྔོན་ལ་གསེར་རྩི་མ་ཤུག་ཤུག་དེ་སུས་བཏང་པ་ཡིན་ན་དེ་ཧ་གོ་གི་མི་འདུག་དེ་ལ་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པའི་ཨ་ནི་སྐུ་གཟུགས་ཆ་ཚང་ལ་གསེར་རྩི་འདི་དང་ཨ་ནི་སྤྱན་ཆས་འདི་ང་ཚོ་བོད་པའི་ལྷ་བྲིས་བླ་སྤྲུལ་བསོད་ནམས་དབང་ཕྱུག་ལགས་ཀྱིས་དེ་གནང་བ་དེ་རེད། ད་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་དེའི་སྐོར་དེ་ཞིབ་ཆ་སྤྲེལ་ལོ་རེད་པ། ཨ་ནི་2005་གི་ལོ་ལ་བོད་བསྟན་སྲིད་ཀྱི་ཞབས་རིམ་ག་འདྲ་གྲུབ་ཡོད་མེད་སྐོར་དེ་ཞིབ་ཆ་དེ་ཤེས་བྱ་ནང་ལ་གསལ་པོ་འདུག་དེ་ནས་ད་ག་རང་ལ་པར་འདི་གི་ནང་ལ་བལྟས་ན་དེ་2005་གི་སྤྱི་ཟླ་དང་པོའི་ཚེས་15་གི་ཉིན་ང་ལ་ཨ་ནི་སྐབས་དེ་དུས་ཀྱི་བཀའ་ཤག་གི་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བོད་ཕྱི་ནང་བོད་གཞིས་བྱེས་མི་མང་ཡོངས་ཀྱི་ཚབ་བྱས་ནས་ཨ་ནི་སྟོན་པའི་སྐུ་བརྙན་ལ་མཆོད་རྫས་ཕུལ་གྱི་ཡོད་པ་དང་མདུན་ལ་ཨ་ནི་བོད་ལུགས་ཀྱི་མཆོད་པ་བཤམས་ཏེ་ཡོད་པ་དེ་དེ་གསལ་པོ་བྱས་ན་ཧ་གོ་ཡ་འདུག་ཨ། དེ་ནས་སྐབས་དེ་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་དེ་བརྒྱད་དེ་ཕེབས་ནས་རྡོ་རྗེ་གདན་ལ་མཆོད་འབུལ་བྱེད་སྟངས་འདི་རེད། དེ་ནས་འདི་རེད་ད། འདི་བར་དུ་རེད། ད་འདི་ནས་ད་ལྟ་བར་དུ་ངས་བཤད་ཡ་དེ་གྱད་དེ་གི་སྡོམ་རུ་ཅིག་བརྒྱབ་ཡོང་ན། འདི་རེད། 1880་ཐམ་པའི་ལོ་ལ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་གནས་སྟངས་དེ་ཨ་ནི་ཞིག་རོ་ལ་ཕྱིན་ནས་ཐོག་རྩེག་གསུམ་ཡོད་པའི་ནང་ནས་ཐོག་རྩེག་གཅིག་ས་འོག་ལ་མར་ཐིམ་བསྡད་མཁན། ཨ་ནི་མཆོད་རྟེན་ཞིག་རལ་གྱི་གནས་སྟངས་འདི་འདྲའི་ཅིག་ཡོད་པ་དེ་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པའི་ཐོག་མཆོད་རྟེན་འདི་ཞེ་དྲག་གི་དཔེ་མཆོད་རྟེན་མཇལ་བ་ཙམ་གྱི་དཔེ་དེ་ཡིད་ལ་དང་བ་སྐྱེ་ཡ་ཡོད་པ་འདི་གི་མཆོད་རྟེན་འདི་ཨ་ནི་ཞིག་གསོ་ག་རེ་བྱུང་བའི་རིམ་པ་དེ་ངོ་སྤྲོད་ཅིག་རེད། འདིའི་ནང་ལ་རེད་པ། བྱང་ཆུབ་མཆོད་འབུལ་འདི་ཞིག་གསོ་ཐག་གཅོད་བྱུང་སྟངས་ཀྱི་རིམ་པ་དེ་ད་ལྟ་ངས་བཤད་ཡ་དེའི་ནང་ད་དོན་དག་རུ་གཅིག་དེ་དེ་བཤད་པ་རེད། གཉིས་པ་འདི་ཞིག་གསོ་ཐག་གཅོད་ཀྱི་ད་འདི་ང་ཚོ་འདི་མཁྱེན་དགོས་ཡ་རུ་གཅིག་རེད་ཤག 1880་ཐམ་པའི་ལོ་ལ་རྡོ་རྗེ་གདན་དང་རྡོ་རྗེ་གདན་གྱི་གནས་ཀྱི་གནས་སྟངས་ག་རེ་ཡོད་པ་དེ་ད་རང་གོང་དུ་ཞུས་པ་རེད། དེ་ལ་སྐབས་དེ་དུས་དབྱིན་ཇི་གི་གཞུང་དང་ཨ་ནི་ག་རེ་ཟེར་དགོས་རེད། ཞིག་གསོ་གི་དོ་དམ་འགན་འཁུར་བྱེད་མཁན་གྱི་མི་སྣ་འདི་སྐད་དེ་གིས་ཨ་ནི་ཞིག་གསོ་འདི་སྐད་དེ་བྱས་མེད་ན། དག་བཅོས་བྱས་མེད་ན། མ་བྱས་པ་བྱས་ནས་ཨ་ནི་ཧིན་དུ་གི་ཆོས་ལུགས་ཀྱི་བླ་མ་ཟེར་བ་རེད་པ། ཆོས་ལུགས་པ་དེ་ཁོང་ཚོའི་ལག་པ་ལ་རང་ལྷག་བསྡད་ཡོད་ན། ཨ་ནི་ད་ལྟ་ང་ཚོ་རྡོ་རྗེ་གདན་གྱི་གནས་འདི་མཇལ་ཡས་དང་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་མཇལ་ཡས། སྐུ་བརྙན་གཟི་བརྗིད་འདི་མཇལ་ཡས། དེ་སྐད་དེ་བརྒྱ་ཆ་100་ཐམ་པ་མེད་པ་ཐག་ཆོད་པ་རེད། བྱས་ཙང་ད་ལྟ་ང་ཚོ་རྡོ་རྗེ་གདན་གྱི་གནས་རྩ་ཆེན་པོ་འདི་ ཚང་མའི་བསོད་ནམས་ཀྱི་རྟེན་ལ་མཇལ་རྒྱུ་ཡོད་པ་འདི་གོང་དུ་བཤད་པའི་མི་འདི་གྱད་དེ་དང་དབྱིན་ཇི་གཞུང་གིས་གཙོས་བྱས་པའི་མི་སྣ་འདི་གྱད་དེ་གི་བྱས་རྗེས་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་མཇལ་རྒྱུ་བྱུང་བ་རེད། བྱས་ཙང་འདི་གྱད་འདི་བཀའ་དྲིན་བསམ་ཤེས་རབ་ཅིག་དང་རྒྱུས་མངའ་རེ་ཡོང་དགོས་ཡ་འདུག་བ། བྱས་ཙང་འདིའི་ནང་ནས་དང་པོ་དེ་1888་ཀྱི་ལོ་ལ་ད་ལྟ་སྐབས་དེ་དུས་ཀྱི་སྦེང་གོལ་གྱི་གོ་ཝར་ནར་ཇེ་ནར་སྤྱི་ཁྱབ་གཞོན་པ་དེ་གིས་གཙོ་བོ་བྱས་པའི་དབྱིན་ཇི་གཞུང་། ཁོ་ཚོས་ཀྱིས་ཨ་ནི་ཁོ་གཉིས་དོ་དམ་པ་ཁོ་གཉིས་དེ་བསྐོ་བཞག་གནང་བ་རེད་བ། བསྐོ་བཞག་གནང་བ་དེ་གཉིས་ཀྱི་མི་དེ་གྱད་དེ་གིས་ཨ་ནི་བོད་དེ་ལྷག་བསམ་དང་གཅིག་གི་འཇོན་ཐང་ལ་བརྟེན་ནས་ཞིག་གསོ་དེ་ཚགས་ཚུད་པོ་དེ་འདྲ་ཅིག་གནང་ཡོད་པ་རེད། ཞིག་གསོ་བྱས་པ་ཙམ་མ་ཟད། ག་རེ་ཟེར་དགོས་རེད། ཞིག་གསོ་བྱས། ཞིག་གསོ་བྱས་པ་དེ་ལ་བརྟེན་ནས། འོ་རེད། ཞིག་གསོ་དེ་བྱས། ཁོ་ཚོས་ཞིག་གསོ་བྱས་པ་དེའི་རྗེས་ལ་རྡོ་རྗེ་གདན་གྱི་གནས་འདི། ཨ་ནི་རྡོ་རྗེ་གདན་གྱི་གནས་གཙོ་བོ་བྱས་པའི་ནང་པའི་གནས་དེ་གྱད་ཚང་མ་སྐབས་དེ་དུས་བདག་མེད་བྱས་ནས། ཨ་ནི་ནང་པའི་ལག་པ་ལ་ཡོད་མ་རེད། མེད་པ་དེ་གྱད་དེ་ནང་པ་ལག་པ་ལ་ཐོབ་ཡས་ཀྱི་ཆེད་དུ་ནང་པའི་གནས་དེ་གྱད་དེ་ནང་པའི་གནས་དེ་གྱད་ཀྱི་བདག་དབང་ནང་པའི་ལག་པ་ལ་ཐོབ་ཡས་ཀྱི་ཆེད་དུ། ཨ་ནི་1891་ནས་ཨ་ནི་ཤྲི་ལང་ཀའི་དགེ་བསྙེན་དྷརྨ་པཱ་ལ་གིས་ཨ་ནི་དབྱིན་ཇི་གཞུང་གི་ཁྲིམས་གཏུགས་བྱས་ནས་ཁོ་རང་གི་མི་ཚེ་ཧྲིལ་པོ་དེ་ནང་པའི་གནས་དེ་གྱད་དེ་ནང་པའི་ལག་པ་ལ་སོན་ཐབས་ཆེད་དུ་ཁྲིམས་གཏུགས་བྱས་པ་རེད། ཁྲིམས་གཏུགས་བྱས་ནས་ཨ་ནི་ཁོ་རང་གི་མི་ཚེ་ལ་ཐག་གཅོད་ཟེར་མཁན་བྱུང་ཡོད་མ་རེད། དེ་ཡིན་ན་རྒྱ་གར་རང་བཙན་ཐོབ་པའི་རྗེས་ལ་ཨ་ནི་1949་གི་ལོ་ལ་ཨ་ནི་བི་ཧར་མངའ་སྡེ་གི་ནང་པའི་གནས་རྡོ་རྗེ་གདན་དེ་གི་འཛིན་སྐྱོང་བྱེད་སྟངས་ཀྱི་ཁྲིམས་གཞི་ཅིག་གཏན་འབེབས་བྱས་པ་དེ། ཨ་ནི་Temple Management Act་ཟེར་དེ་ཁྲིམས་འབེབས་གཏན་འབེབས་བྱས་པ་གཞི་བཟུང་གི་ཐོག་ནས་ཨ་ནི་ད་ལྟ་རྡོ་རྗེ་གདན་གྱི་གནས་འདི་གྱད་དེ། མཆོད་རྟེན་གཙོ་བོ་བྱས་པའི་རྡོ་རྗེ་གདན་གྱི་གནས་འདི་གྱད་དེ་གི་བདག་དབང་དེ་Temple Management་གི་ལག་པ་ལ་ཡོད་རེད། ཨ་ནི་Temple Management་དེ་གི་ནང་ལ་ནང་པ་དང་ཕྱི་པ་གཉིས་ཆ་གི་འཐུས་མི་མཉམ་རུབ་ཀྱི་ཐོག་ནས་འཛིན་སྐྱོང་བྱེད་ཐུབ་ཡ་འདི་བྱུང་བ་འདི་ད་རང་ཡ་གི་གོང་གི་ཞིག་གསོ་བྱེད་མཁན་དང་བདག་གཅེས་བྱེད་མཁན་གྱི་མི་སྣ་འདི་གྱད་ཚང་མའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་རྡོ་རྗེ་གདན་གྱི་གནས་འདི་དངོས་གནས་དྲང་གནས་བསོད་ནམས་ཀྱི་རྟེན་དུ་མཇལ་རྒྱུ་ཡོད་པ་འདི་བྱུང་བ་འདི་ཁོ་རང་ཚོ་གི་བཀའ་དྲིན་ཡིན་པ་འདི་ཡང་ཤེས་དགོས་ཡ་ར་ཅིག་རེད། དེ་རེད། འོ་འདི་ངོ་སྤྲོད་ཞུ་ཡ་གཅིག་རེད། ད་གཉིས་པ་འདི་ངས་ད་ལྟ་སྐད་ཆ་བཤད་དེ་དེ་གྱད་ཀྱི་ནང་སྡོམ་རུབ་བརྒྱབ་ཡོང་ན། ཨ་ནི་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་རྟེན་གཙོ་སྟོན་པའི་སྐུ་བརྙན། ཨ་ནི་དུས་རབས་10པའི་ནང་ལ་བཟོས་བཞག་པའི་རྡོ་སྐུ་དེ་ད་ལྟ་གསེར་སྐུ་ནང་བཞིན་ཅིག་ལ་དཔེ་གསེར་ཟངས་ཀྱི་སྐུ་ནང་བཞིན་ཅིག་ཨ་ནི་གསེར་གྱི་སྐུ་ལུས་ཆ་ཚང་ལ་གསེར་ག་རེ་ཟེར་དགོས་རེད། གསེར་ཞུན་གྱི་རྩི་དང་ཨ་ནི་གསེར་ཏོག་དང་ལྷུང་བཟེད་ཕུལ་བ་དེ་གྱད་དེ་གི་རིམ་པ་དེ་ངོ་སྤྲོད་ཞུ་ཡས་འོ་འདུག་སེ་རེད། ད་གང་ལྟར་དང་པོ་རྡོ་སྐུ་འདི་དུས་རབས་10པའི་ནང་ལ་བཞེངས་བཞག་མཁན་གྱི་རྡོ་སྐུ་འདི་1880་ཐམ་པའི་ལོ་ལ་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་དེ་ཞིག་གསོ་བྱས་ནས་ཨ་ནི་དེ་གི་རྟེན་གཙོ་ལ་ཨ་ནི་བེ་ཀ་ལར་གྱི་དང་ཀ་ནིང་གམ་གྱི་བཞུགས་སུ་གསོལ་བ་དེ་ཨ་ནི་2005་གི་ལོ་ལ་ང་ཚོ་བོད་གཞིས་བྱེས་མི་མང་གིས་ཨ་ནི་སོ་སོའི་དམ་ཚིག་གི་ཚད་ཞལ་འདེབས་ཕུལ་བ་ལ་བརྟེན་ནས་ཨ་ནི་དེ་གསེར་ཟངས་ཀྱི་སྐུ་ནང་བཞིན་ཅིག་གི་དེ་གསེར་སྐུ། སྐུ་ལུས་ཆ་ཚང་ལ་གསེར་རྩི་དང་། དབུ་ལ་གསེར་གྱི་ཏོག་ཡ་གི་ད་དེ་རེད། འོ་གསེར་ཏོག་དེ། གསེར་ཏོག་འདི་ཨ་ནི་ཕྱག་ལ་ལྷུང་བཟེད། ལྷུང་བཟེད་དེ་ད་རང་ཞུས་པ་ཡིན་པ། ལྷུང་བཟེད་བསྡད་ཡོད་མཁན་དེ་མ་རེད། ལྷུང་བཟེད་དེ། ལྷུང་བཟེད་བྱས་ལྷུང་བཟེད་དེ་ཁོ་རང་ལ་རྩི་ནག་པོ་དང་དེ་གཉིས་ཅིག་ཡོད་རེད། དེ་ནམ་རྒྱུན་ཕུལ་ཡ་དེ་ཡང་མ་རེད། དེ་ཚེས་བཟང་དུས་ཆེན་ལ་མ་གཏོགས་ཕལ་ཆེར་དེ་གནང་གི་ཡོད་མ་རེད་ཟེར་གྱི་འདུག་འོ་དེ་གྱད་དེ་ཕུལ་སྟངས་ཀྱི་རིམ་པ་དེ་ངོ་སྤྲོད་ཆ་ཚང་ཅིག་ད་ངས་དོ་སྣང་རོབ་བྱས། ཨ་ནི་ཡིག་ཆ་རུ་དེ་ཚོ་བཙལ། ཁུངས་རུ་དེ་ཚོ་བཙལ་ནས་ཆ་ཚང་མ་གོང་ར་ཅིག་བསྒྲིགས་ནས་ཨ་ནི་ཞུས་པའི་སྐད་ཆ་ཡིན། ཨ་ནི་དེ་གྱད་ཅིག་ཐུགས་སྨོན་གསོས་པ་རེ་བྱུང་ཡོད་ན་ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཐམས་ཅད་བདེ་ལེགས་སུ་གྱུར་ཅིག།